མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨོ་ལགས་སོ། དེ་ནས་ད་གསན་པ་པོ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ད་ང་ཚོ་གི་དེ་གི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་འཆད་ཁྲིད་ཀྱི་ལས་རིམ་དེའི་སྐབས་སུ་བབས་པ་ཡིན། ད་ད་ལྟ་སྐབས་སུ་བབས་པའི་འཆད་ཁྲིད་ཀྱི་ནང་དོན་དེ་དམ་ཆོས་རིན་པོ་ཆེ་བཏེགས་པའི་མདོ་གི་དེ་ནས་ལེའུ་ལྔ་པ་ནས་འགོ་འཛུགས་ཞུ་གི་ཡོད། ད་སྤྱིར་བཏང་རྣམ་པ་ཚང་མས་རོང་ཟོམ་བརྙན་འཕྲིན་གྱི་དེ་ཡུ་ཊུབ་དང་ད་ངོ་དེབ་ལ་སོགས་པ་ལ་དམིགས་བསལ་གྱི་ཐུགས་ཁུར་གནང་མཁན་ཅིག་ཡིན་ན། ཕལ་ཆེར་ང་ཚོ་གི་ལས་རིམ་དེ་གསན་གཟིགས་གནང་ཡོད་སྲིད་པ་རེད། ད་ལྟའི་ཆ་ལ་ནི་ང་ཚོ་གི་ད་ལེ་ཚན་དེ་ཕལ་ཆེར་ཚན་པ་15པ་ལ་སླེབས་ཡོད་པ་དང་། ནང་དོན་གྱི་ཆ་ནས་ནི་ལེའུ་བཞི་པ་ལྔ་པ་ལ་དེ་སླེབས་ཀྱི་ཡོད་རེད། ད་དམ་ཆོས་རིན་པོ་ཆེ་བཏེགས་པའི་མདོ་ཟེར་བ་དེ་རྒྱ་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་ཁྲོད་དུ། ད་རྒྱ་ནག་ལ་ནང་པ་སངས་རྒྱས་པའི་ཆོས་དར་བ་དེ་བོད་ལ་ནང་པ་སངས་རྒྱས་པའི་ཆོས་དར་བ་ལས་ཀྱང་སྔ་བ་རེད། ཡིན་ན་ཡང་བོད་ལ་དར་བ་ལས་ཀྱང་སྔ་བ་ཡིན་པའི་ནི་རྒྱ་བརྒྱུད་ནང་བསྟན་གྱི་དེ་ནི་ལོ་རྒྱུས་དེ་ལོ་ངོ་1300 400 དེ་ནས་500ལ་ཉེ་བ་དེ་འདྲ་ཞིག་རེད་དེ། དེའི་ནང་དུ་དེ་ནས་རྒྱ་ནག་པོ་དེ་ནས་སློབ་དཔོན་གཅིག་རང་གི་གཅིག་གིས་བརྩམས་པ་ལ། སྤྱིར་རྒྱ་བརྒྱུད་ནང་བསྟན་ཧྲིལ་པོ་དང་། ཁྱད་པར་དུ་དེ་ནས་དེ་ད་ལྟའི་དུས་ཚོད་འདི་ལ་འཛམ་བུ་གླིང་ལ་ནི་སྙན་པའི་གྲགས་པ་ཆེས་ཆེར་ཆེ་བའི་དམ་ཆོས་དེ་ནི་དམ་ཆོས་རིན་པོ་ཆེ་བཏེགས་པའི་མདོ་ཆགས་ཀྱི་ཡོད་རེད། ཡིན་ཡང་དེ་ད་རྒྱ་ནག་བསམ་གཏན་ཆོས་བརྒྱུད་ཀྱི་དེ་ནི་བརྒྱུད་རབས་དྲུག་པ། ད་བརྒྱུད་རབས་དྲུག་པ་ཟེར་ན་སློབ་དཔོན་ཆེན་པོ་དྷརྨ་ཏཱ་ར་ནས་བརྒྱུད་པའི་སྙན་བརྒྱུད་ཀྱི་གདམས་པ་འཛིན་མཁན་ནི་རབས་དྲུག་པ་དེ། དེ་ནི་བརྒྱུད་པ་དྲུག་པ་ཡིན་ཟེར་གི། ཁོང་གིས་དེ་ནི་མཛད་པའི་ཁོང་གི་གསུང་དམ་ཆོས་རིན་པོ་ཆེ་བཏེགས་པའི་མདོ་དེ་རེད། ད་དེ་འདི་སྐབས་སུ་ང་ཚོ་གི་དེ་དམ་ཆོས་རིན་པོ་ཆེ་བཏེགས་པའི་མདོ་དེ། དེ་ནི་འཆད་པར་བྱེད་པ་ལ། ཨ་ནི་ཡང་རྣམ་པ་ཚང་མ་གི་དེ་གི་ཡི་གེ་དེ་ཡང་དེ་འདིའི་ཐོག་ཏུ་ང་ཚོ་དངོས་སུ་མཉམ་སྤྱོད་ཞུ་གི་ཡིན། ད་དེ་ཡིན་ན་ཡང་དེ་ལ་སྤྱིར་བཏང་གི་ལེའུ་དང་པོ་གང་རེད་ཟེར་ན། ད་བོད་ཡིག་གི་ནང་དུ་རང་རྣམ་གྱི་ལེའུ་ཞེས་བསྒྱུར་ཡོད་པ་རེད། དེ་ཡིན་དུས་གཙོ་བོ་སློབ་དཔོན་ཆེན་པོ་ཧུའེ་ནན་ཁོང་རང་ཉིད་ཀྱི་རང་གི་རྣམ་ཐར་དང་ཆེ་བ། ཆོས་བཙལ་བའི་བརྒྱུད་རིམ། བླ་མ་བསྟེན་ཚུལ། གདམས་ངག་ཐོབ་ཚུལ། གྲུབ་པ་བརྙེས་ཚུལ། འོ་དེའི་སྐོར་དེ་གསུངས་པ་རེད། གཉིས་པ་ཤེས་རབ་ཀྱི་ལེའུ་ཟེར་བ་ཞིག་ཡོད་རེད། ད་དེ་ལྟ་གྲུབ་ཀྱི་སྐོར་དང་། མ་ཧཱ་པྲཛྙཱ་པཱ་ར་མི་ཏཱ་གསུངས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆེན་པོའི་དོན་དེ་གསུང་གི་ཡོད་པ་རེད། ད་གསུམ་པ་རྟོགས་འགྲེལ་གྱི་སྐོར་ཟེར་བ་དེ་གང་རེད་ཟེར་ན། ད་དེ་གི་མཁན་པོ་དྷརྨ་ཏཱ་ར་དང་གོང་མ་ལིའང་ཝུའུ་གི་སྐོར་དང་། བསོད་ནམས་ཀྱི་ཕན་ཡོན་ཁྱད་པར་དང་། འོད་དཔག་མེད་ཀྱི་མཚན་བརྗོད་མི་བརྗོད་ལས་བདེ་བ་ཅན་དུ་དེ་གི་སྐྱེ་མི་ཚུལ་ལ་སོགས་པ་དང་། དེ་ནས་དག་པའི་ཕུང་ཁམས་ཞིང་ཁམས་སུ་བསྟན་པ་ལ་སོགས་པ་དེ་གསང་སྔགས་དང་ཧ་ཅང་ཆ་འདྲ་བའི་དེ་ནས་ནང་དོན་མང་པོ་ཅིག་གསུང་གི་ཡོད་རེད། དེ་ནས་ད་དེ་མ་ཡིན་པ་ཅིག་དེ་བཞི་པ་གི་སྐབས་དེ་ལ། ད་ཞི་གནས་དང་ལྷག་མཐོང་། ད་ནམ་རྒྱུན་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཡང་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཞི་བྱས་ཏེ། གསུངས་ནས་ཞི་ལྷག་ཟུང་འཇུག་གི་ཉམས་ལེན་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ཚུལ་དང་། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བགྲོད་དགོས་ཀྱི་ཡོད་ཚུལ་གསུངས་པ་ནང་བཞིན་ཅིག་ཁོང་རྣམ་པས་གསུང་གི་ཡོད་རེད། ད་ལེའུ་ལྔ་པ་གི་སྐབས་སུ་དེ་ནི་བསམ་གཏན་གྱི་ལེའུ་གསུང་གི་ཡོད་རེད། ཡིན་ནའང་འདིའི་སྐབས་ཀྱི་བསམ་གཏན་དེ་ཞི་གནས་དང་ལྷག་མཐོང་གཉིས་ཀྱིས་བསྡུས་པའི་ཞི་གནས་ཙམ་གྱི་བསམ་གཏན་ལ་ཁྱོན་ནས་གསུང་གི་ཡོད་མ་རེད། འོ་ན་འདིའི་སྐབས་ཀྱི་བསམ་གཏན་དེ་གང་རེད་ཟེར་ན། ད་གཅིག་བྱས་ན་ངས་འདིའི་སྐབས་སུ་བསམ་གཏན་ཟེར་བསྒྱུར་བ་རེད་དེ། ཡིན་ན་ཡང་གཅིག་བྱས་ན་ཏིང་ངེ་འཛིན་གྱི་ལེའུ་ཟེར་ན་ཡང་ཕལ་ཆེར་ཆོག་ས་རེད། ད་གང་ལྟར་ཡང་ཏིང་ངེ་འཛིན་གྱི་ལེའུ་རེད། ཡིན་གྱི་བསམ་གཏན་གྱི་ལེའུ་རེད། ད་ཡིན་ན་ཡང་ཏིང་ངེ་འཛིན་ཟེར་ན་མ་ཟེར་ན་བསམ་གཏན་ཟེར་བསྒྱུར་བ་དེ་ཡང་འགྲིག་གི་ཡོད་རེད། གང་རེད་ཟེར་ན་འདི་སྐབས་ཀྱི་བསམ་གཏན་དེ་ཕྲན་རེད། ཕྲན་དེ་ད་འཇར་པན་ལ་སོགས་པའི་ཟེན་ཞེས་ཡོངས་སུ་གྲགས་པ་དེ་རེད། དེ་འཛམ་བུ་གླིང་གི་དེང་སང་གི་ད་ཅིག་ཡོངས་གྲགས་ཀྱི་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད། དེ་བོད་ལ་གནའ་ནས་ད་ལྟའི་བར་དུ་སྔོན་གྱི་མཁས་གྲུབ་དམ་པ་བསམ་གྱིས་མི་ཁྱབ་པ་རྣམས་ཀྱིས་ཀྱང་བསམ་གཏན་ཆོས་ལུགས། བསམ་གཏན་ཆོས་བརྒྱུད་གསུངས་ནས་ ཨ་ནི་བསམ་གཏན་ཞེས་པ་དེ་བསྒྱུར་གི་ཡོད་རེད། ཡིན་ན་ཡང་འདི་སྐབས་སུ་གནད་འགག་ཆེན་པོ་ཞིག་དེ་ག་རེ་རེད་ཟེར་ན། བསམ་གཏན་ཟེར་ཡོང་དུས་ཞི་གནས་ཙམ་ཅིག་གམ་ཞི་གནས་ཀྱི་གཞུང་ལུགས་ལ་བརྟེན་པ་དེ་ནི་ཅིག་ཉམས་ལེན་བྱེད་ཚུལ་ཙམ་ཞིག་གི་སྒོ་ནས་ཁྱོན་ནས་གསུང་གི་མེད་རེད། དེ་བཞིན་དེ་ཡིན་དུས་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་གི་བསམ་གཏན་གྱི་རང་ལྡོག་གི་བསམ་གཏན་ཙམ་མ་ཡིན་པར། ད་དེ་ལབ་ན་འགྲིག་གི་མེད་འགྲོ། ཡིན་ན་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡིན་ན་ད་རང་ལྡོག་སྤྱི་ལྡོག་ཟེར་བ་ཅིག་མེད་རེད། གང་ལྟར་ཡང་འཁོར་གསུམ་རྣམ་པར་རྟོག་པ་དང་བྲལ་བའི་དེ་གི་འཁོར་གསུམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་རྩིས་ཟིན་པ་ཞིག་ལ་དེ་ནི་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ་བསམ་གཏན་གསུང་གི་ཡོད་དེ། ཤེས་རབ་དང་ཁ་བྲལ་ཐབས་མེད་པ་ཞིག་ཡིན་གྱི་ཡོད་རེད་བ། དེ་ཡིན་ན་ཤེས་རབ་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་གསུངས་པ་ནང་བཞིན་བྱས་ནས་ཤེས་རབ་ཀྱིས་རྩིས་ཟིན་པ་ལ་བརྟེན་ནས་ཤེས་རབ་བསམ་གཏན་དེའང་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་གྲངས་སུ་འགྲོ་བ་ཞིག་རེད། དེའི་གྲངས་སུ་འགྲོ་ཟེར་ན་དེའི་མིང་ཐོབ་ཀྱི་ཡོད་པ་དང་དོན་དེ། དེ་ཡང་དོན་ལ་ཡང་དེ་ལྟར་དུ་ཆགས་ཀྱི་ཡོད་པ་འོ་དེ་འདྲ་ཞིག་ཡིན་གྱི་ཡོད་རེད། དེ་འདྲ་ཡིན་དུས་འདི་སྐབས་སུ་བསམ་གཏན་ཟེར་ཡོང་དུས་ཡང་རྣམ་པ་ཚང་མས་ག་འདྲས་གོ་དགོས་ཀྱི་ཡོད་རེད་ཟེར་ན། དཔེར་ན་ད་ཅིག་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ཟེར་བ་ལྟ་བུ་དེ་ལྟ་བུའི་གི་ཅིག་ཏིང་ངེ་འཛིན་གྱི་རྣམ་པའམ། དེ་ཡང་ཏིང་ངེ་འཛིན་ཟེར་ན་ཡང་ཅིག་ཡང་ཞི་ལྷག་ཟུང་འཇུག་གི་དེ་ནས་མཐར་ཐུག་པའི་ལྟ་བ་ཞིག་ལ་བསམ་གཏན་ལབ་ཀྱི་ཡོད་པ་འོ་དེ་འདྲ་རེད། དེ་ལྟ་བུ་ཡིན་དུས་ཡང་ཡིན་ན་ཡང་ད་འདི་ལ་ཡེ་ཤེས་དང་ལ་སོགས་པའི་སྒྲ་ཡི་སྙན་མ་སྙན། ད་གསང་སྔགས་དང་ཁྱད་པར་དུ་སྔགས་དང་ཁྱད་པར་དུ་རྫོགས་ཆེན་དང་དེ་གི་གཅིག་པ་ཡིན་མིན་ལ་སོགས་པ་དེ་འདྲའི་སྐད་ཆ་དེ་དམིགས་བསལ་གྱི་ཡོད་མ་རེད། ད་ཡིན་ན་ཡང་འདིའི་སྐབས་སུ་གཙོ་བོ་དེ་གང་རེད་ཟེར་ན། འདི་བསམ་གཏན་ཙམ་མ་ཡིན་པར་ཁོང་རྣམ་པའི་བསམ་གཏན་ཞི་ལྷག་ཟུང་འཇུག་གི་ཉམས་ལེན་གྱི་དེ་ནི་ལྟ་བ་མཐར་ཐུག་པ་དེ་སྟོན་པའི་ལེའུ་ཡིན་ཙང་བསམ་གཏན་གྱི་ལེའུ་གསུང་གི་ཡོད་རེད། འོ་དེ་འདྲ་རེད། ད་འོ་ན་དེ་ལྟ་བུའི་བསམ་གཏན་དེ་དང་ཤེས་རབ་གཉིས་ཀ་ཁྱད་པར་གང་ཅི་ཡོད་རེད་ཟེར་ན། ད་ང་རང་གི་བསམ་ཚུལ་ཡིན་ན། གོང་གི་ལེའུ་གཉིས་པ་ཤེས་རབ་ཀྱི་ལེའུའི་སྐབས་སུ་གཙོ་བོ་དེ་ཡུལ་ད་དེ་གི་ཆོས་ཀྱི་དབྱིངས་ཟེར་ན་འདྲ་འདྲ་དེ་ལྟ་བུའི་གི་ཡུལ། ཆོས་ཉིད་དེ་གི་ཡུལ་ལྟ་བ་རང་གི་ངོ་བོ་གི་ཐོག་ནས་གསུང་གི་ཡོད་རེད། འདི་སྐབས་སུ་བསམ་གཏན་ལེའུ་འདི་ཡུལ་ཅན་གྱི་མྱོང་བ་དང་བཞག་ཐབས་དང་བཞག་ཐབས་དང་འབྲེལ་བའི་ཉམས་མྱོང་དང་དེའི་གི་དེ་གི་ཁོ་རང་གི་ཡུལ་ཅན་གྱི་རྟོགས་པའི་མངོན་དུ་གྱུར་བ་དེའི་གི་མངོན་རྟོགས་ཀྱི་ཆ་ནས་གཙོ་བོ་གསུང་གི་ཡོད་རེད། འོ་དེ་ཡིན་དུས་དེ་གཉིས་ཀ་ལ་དཔེ་མི་སྲིད་པའི་ཁྱད་པར་ཡོད་རེད། འོ་ད་དེ་རེད། དེ་ལྡོག་ཆ་དེ་འདྲ་ཞིག་ནས་གཙོ་བོ་གཏན་ལ་འབེབས་ཀྱི་ཡོད་པ་འདྲ་བོ་ཅིག་ད་ང་རང་གི་མཐོང་ཚུལ་ཡིན། དེ་འདྲ་རེད་མ་གཏོགས་ཡང་དེ་ལ་དམིགས་བསལ་གྱི་ཞལ་རྒྱུན་ཟེར་བ་འདྲ་བོ། འགྲེལ་པ་འདི་འདྲ་གི་ཞིབ་ཚགས་པོ་འདི་འདྲ་གསུངས་ཡོད་རེད་ཟེར་བ་འདྲ་བོ་དེ་འདྲའི་གང་ཡང་མེད། སྤྱིར་བཏང་གི་ངས་འཆད་ཁྲིད་འདི་བྱེད་པའི་སྐབས་སུ་ཡང་སོ་སོ་རང་ཉིད་ཀྱིས་ད་སྔོན་ཆད་མདོ་གཏམ་རྒྱུད་འདི་བསྒྱུར་བའི་བརྒྱུད་རིམ་གྱི་ཁྲོད་དུ་སོ་སོ་གི་གོ་རྟོགས་གང་རྙེད་ཡོད་པ་དེ་དང་སོ་སོ་གི་གོ་བ་ལེན་སྟངས་ཤིག་ཡོད་པ་དེ་གཞིར་བཟུང་བྱས་ནས་ཤོད་ཀྱི་ཡོད་རེད་མ་གཏོགས། ཡང་དམིགས་བསལ་གྱི་འགྲེལ་པ་མང་པོ་གོང་བསྒྲིགས་ནས་སྔོན་གྱི་དེ་གི་དགག་སྒྲུབ་དང་ཅིག་དགག་བཞག་སྤང་གསུམ་ལ་སོགས་པ་དེ་འདྲའི་གི་གསར་དུ་ཞིབ་འཇུག་བྱས་ནས་ཞུས་བཞག་པ་འདྲ་བོ་དེ་འདྲའི་གང་ཡང་ཡོད་མ་རེད། འོ་དེ་ཞུ་གི་ཡོད། ད་དེ་འདྲ་ཡིན་དུས་ད་ལེའུ་ལྔ་པ་བསམ་གཏན་གྱི་ལེའུ་ཟེར་ད་དེ་རེད། འོ་ད་བསམ་གཏན་གྱི་ལེའུ་རེད། བསམ་གཏན་གྱི་ལེའུ་ཡིན་དུས་ད་བསམ་གཏན་གྱི་ལེའུ་ལ་སེམས་དང་རྣམ་པར་དག་པ་གང་དུའང་མི་འཛིན་པ། ད་གོང་དུ་ཞུས་པ་ལྟར་དུ་ང་ཚོ་འདི་ཡུལ་ཅན་རང་གི་མྱོང་བ་དང་འབྲེལ་བའི་ཐོག་ནས་ཞུས་ཡོང་དུས་དེ་སེམས་དང་རྣམ་པར་དག་པ་གང་དུའང་མི་འཛིན། ད་འདི་སེམས་དང་རྣམ་པར་དག་པ་གང་དུའང་མི་འཛིན་ཟེར་ཡོང་དུས་གཅིག་སྤྱིར་བཏང་གི་ཚོགས་དྲུག་དང་རྣམ་པར་རྟོག་པ་སེམས་ཁོ་རང་གི་ངོ་བོ་ཞིག་དེ་ཡང་མི་འཛིན། ཨ་ནི་རྣམ་པར་དག་པའོ་སྙམ་དུ་ཡང་མི་འཛིན། ད་གཟུགས་ཀྱི་དག་པ་འབྲས་བུ་དག་པར་རིག་པར་བྱ། འབྲས་བུ་གཟུགས་དག་ཐམས་ཅད་མཁྱེན་ཉིད་དག་པ་སྟེ་ཟེར་བ་ནང་བཞིན་གྱི་དེ་ནི་དེ་ལྟ་བུའི་གི་དེ་གི་དེ་སྤྱིར་བཏང་གི་དག་པ་ཟེར་བ་ཞིག་འདི་བརྗོད་དུ་ཡོད་རེད་དེ། ཡིན་ན་ཡང་ད་ཅིག་དག་པའོ་སྙམ་དུ་འཛིན་པའི་བློ་དེའང་མེད་པ་ཡིན་ཙང་དེ་ལ་སྤྲོས་པ་ཐམས་ཅད་དང་བྲལ་བ་ལབ་ཀྱི་ཡོད་རེད་བ། ནམ་རྒྱུན་གལ་ཏེ་དག་པའོ་སྙམ་དུ་འཛིན་པ་དེ་ལྟ་བ་ངོས་ནས་ཡོད་བསྡད་པ་ཡིན་ན་དེ་ནི་ད་ཡོད་པའང་མེད་པའི་བསྡུས་གྲངས་ཏེ་མེད་པའང་ཡོད་པའི་བསྡུས་གྲངས་སོ་གསུངས་ནས་མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་ཡིན་དུས་དེ་ཡོད་མེད་གཉིས་ཀ་གཅིག་ལ་གཅིག་བརྟེན་ཡིན་དུས་དེ་ལྟ་བུའི་གི་ད་ཅིག་དམིགས་པ་ལ་གནས་བསྡད་པ་ཞིག་ཡིན་རེད། དམིགས་པ་ལ་གནས་བསྡད་པ་ཡིན་ན་དེ་ནི། དེ་གི་ད་སྟོང་པ་ཉིད་ལ་ལྟ་ཉིད་ན་དེ་གི་ཤེས་རབ་ཆུང་རྣམས་ཕུང་བར་འགྱུར་ཟེར་བ་ལྟར་དེ་དཀའ་ངལ་འཕྲད་ཀྱི་ཡིན་པ་ད་དེ་འདྲ་མང་པོ་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་འདིའི་སྐབས་སུ་དེ་སེམས་དང་རྣམ་པར་དག་པ་གང་དུའང་མི་འཛིན་ཟེར་བ་དེ་རེད། ད་དེ་གི་དེ་ཡུལ་གང་དུ་ཡང་མ་གནས་པ་ཡུལ་ཅན་གྱི་བློ་གང་དུའང་མི་འཛིན་པ་ཟེར་བ་འདི་ད་བོད་ཀྱི་ཡིན་ན་བོད་སྔ་རབས་པའི་ལྟ་བ་གི་དབང་དུ་བཏང་ན་སྔ་འགྱུར་རྙིང་མ་རེད། ད་དཔལ་ལྡན་ས་སྐྱ་རེད། འགྲོ་མགོན་བཀའ་བརྒྱུད་རེད། དེ་གི་ད་དཔལ་ལྡན་ཇོ་ནང་བ་ལ་སོགས་པའི་གཙོ་བོ་དེ་ཕྱོགས་དེ་གསུང་གི་ཡོད་ས་རེད། ཁྱད་པར་དུ་ང་ཚོ་གི་ད་ཅིག་གྲུབ་ཁྲིད་དང་ནི་ཅིག་རབ་ཏུ་མ་གནས་པ་དང་། འོ་ད་གང་ལྟར་ཡང་དེ་གི་ཅིག་ཅི་ཡང་ཡིད་ལ་མི་བྱེད་པ་ལ་སོགས་པ་དེ་ལྟ་བུའི་ཐ་སྙད་དེ་གི་ཐོག་ནས་མར་ཡོང་དུས། ད་དེ་ལྟ་བུའི་གི་རིགས་དེ་གང་རེད་ཡང་ཟེར་ན་ནི་ད་ཅིག་འཛིན་པ་སྐྱོང་ན་ལྟ་བ་མིན་ཟེར་བ་རེད། ད་ཡང་སྤྱིར་བཏང་གི་དཔེ་ཆ་གི་གོ་བ་ཞིབ་ཚགས་པོ་གི་བསམ་བློ་བཏང་འོང་དུས་དེ་ཙམ་ཚིག་དེ་རགས་དྲགས་པ་རེད། དེ་འདྲ་དགོངས་མཁན་ཡང་ཡོད་ཀྱི་རེད་དེ། ཡིན་ན་ཡང་ད་དཔེར་ན་སྤྱོད་འཇུག་གི་ནང་ལ་ཡང་དེ་གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མ་གནས་པ། དེ་ཚེ་རྣམ་པ་གཞན་མེད་པ། དམིགས་པ་མེད་པ་རབ་ཏུ་ཤེས་གསུངས་ཏེ། ད་དེ་དངོས་སུ་ང་ཚོ་གི་ཚུར་མཐོང་གི་དགག་པ་གཉིས་ཀྱི་རྣལ་མ་གོ་བའི་དབང་དུ་བཏང་ནས་བཤད་པ་ཡིན་ན་ཡང་རེད། གང་ལྟར་ཡང་ང་ཚོ་གི་གང་ཚེ་དངོས་དང་དངོས་མེད་དག། གང་ཚེ་དངོས་པོ་དང་ཡང་ན་དངོས་པོ་མེད་པ་དག་བློ་ཡི་མདུན་ན་མི་གནས་ཟེར་འོང་དུས། དེ་གི་དེ་སོ་སོར་རྟོག་པའི་ཤེས་མ་རེད་མ་རེད། དེ་སོ་སོ་རང་རིག་པའི་ཡེ་ཤེས་ཀྱི་ཡུལ་དུ། དཔེར་ན་མཉམ་གཞག་རྣམ་པར་མི་རྟོག་པའི་ད་ས་དང་པོ་བྱང་ཆུབ་སེམས་དཔའ་ལྟ་བུ་ཞིག་གི་སོ་སོར་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དེ་ལ། ད་དེ་གི་དེ་དངོས་པོ་དང་། དེ་ནི་དངོས་མེད་གཉིས་ཀ་ཡོད་མ་རེད། ད་དེ་གཉིས་ཀ་དེ་ཁོ་རང་བསྡུ་རྒྱུ་ཡིན་ཙང་མེད་འགྲོ་རེད། དེ་ནི་འོ་ན་དངོས་དངོས་མེད་གཉིས་ལས་གཞན་པའི་ཆོས་ཤིག་ཡོད་རེད་པས་ཟེར་ན། དེའང་མེད་པ་རེད། དེ་དངོས་དང་དངོས་མེད་ལ་དེ་ཚེ་རྣམ་པ་གཞན་མེད་པ། འོ་ནི་དམིགས་པ་མེད་པ་རབ་ཏུ་ཤེས་པ་ཟེར་ཡོང་གི་ཡོད་རེད། དེ་མ་གཏོགས་དེ་ཡང་སྤྱིར་བཏང་གི་དངོས་དངོས་མེད་གང་གིས་བསྡུས་དྲངས་པའི་ཁོ་རང་གི་ད་ཅིག་དགག་པ་གཉིས་ཀྱི་རྣལ་མ་གོ་བའི་དེ་འདྲ་བའི་རྣམ་དཔྱོད་དེ་འདྲ་བའི་ཅིག་གི་སྒོ་ནས་དེ་ལྟ་བུའི་གི་ཅིག་ཕྱོགས་རིས་ཀྱི་སྟོང་པ་ཙམ་ཞིག་ཡིན་ན་དེ་ལ་ཉི་ཚེ་བའི་སྟོང་པ་ལབ་གི་ཡོད་པ་ལས། ཡང་དེ་སྟོང་པ་ཉིད་མཐར་ཐུག་དེ་མ་རེད་གསུངས་ནས། ད་བོད་སྔ་རབས་པ་རྣམས་ཀྱིས་དེ་ལྟར་གསུང་གི་ཡོད་རེད། དེའི་བཞེད་ཕྱོགས་དེ་བཟུང་བྱས་ནས་དཔེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་གི་ད་ཅིག་རབ་གསལ་བརྒལ་ལན། ཐད་ཀར་བརྒལ་ལན་ལ་སོགས་པ་དང་འདི་ཚོའི་ནང་ན་གཟིགས་པ་ཡིན་ན་འདྲ། ཀུན་མཁྱེན་གོ་བོ་རབ་འབྱམས་ཀྱི་གསུང་ཡིན་ན་འདྲ། ཀརྨ་པ་མི་བསྐྱོད་རྡོ་རྗེའི་གསུང་ཡིན་ན་འདྲ། རྩ་བའི་ཆ་ནས་འདིའི་ཕྱོགས་ལ་ཕལ་ཆེར་གྱི་དེ་གི་བཞེད་པ་དེ་ཕྱོགས་གཅིག་ལ་བབས་ཀྱི་ཡོད་པ་འདྲ་བོ་ཕལ་ཆེར་དེ་འདྲ་ཞིག་རེད། ད་གཞི་རྩའི་རགས་རིམ་གཅིག་དེ་འདྲ་རེད། ད་དེ་ཡང་ད་དུང་དེ་ཚ་མར་སྤྱོད་འཇུག་གི་མར་མཇུག་ཏུ་མར་སོང་བ་ཡིན་ན་ནི། ད་དེ་ག་རེ་ཟེར་དང་ད་ནི། འདི་རེད། དེ་སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཅི་ནས་སྤོང་བར་འགྱུར་ཟེར། ད་འདི་ལམ་ཉམས་ལེན་གྱི་སྒོ་ནས་མར་རིམ་པ་ཡོང་སྟེ། དང་པོ་ཆོས་ཐམས་ཅད་སྟོང་པ་ཉིད་དོ་སྙམ་པའི་བདེན་མེད་ཀྱི་ལྟ་བ་ལ་བརྟེན་ཆོག་གི་རེད་ཟེར། ད་དེ་རེད། དེ་དང་གི་རིམ་དང་ཅིག་ཅར་གྱི་འཇུག་ཚུལ་ཙམ་ལས་ཐལ་རང་དགོངས་པ་དབྱེར་མེད་ཟེར་བ་དེ་འཆད་ཡོང་བའི་སྐབས་སུ་ཡང་འཇམ་མགོན་མི་ཕམ་ལ་སོགས་པའི་ལུགས་ལ། ཐལ་འགྱུར་རང་རྒྱུད་པའི་སྤྱིར་བཏང་གི་དེ་གི་དགག་བྱ་བདེན་གྲུབ་བཀག་པའི་སྒོ་ནས་ཅིག་ལྟ་བ་ཕར་མེད་དགག་གི་ཚུལ་དུ་བཤད་ན་ཡང་། དེ་ཡང་ད་སྟོང་ཉིད་ལ་ཡར་འཇུག་པའི་གོ་རིམ་ཅིག་ཡིན་པ་ཡིན་དུས་ཀྱི་མཐའ་མ་དེ་ལ་ནི་ད་དེ་གི་དེ་རིམ་གྱིས་རིམ་གྱིས་ནི་དེ་ད་མདོ་སྡེ་རྒྱན་གྱི་ནང་ལ་དེའི་སྐོར་དེ་མང་པོ་གསུངས་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་མཐར་ཐུག་རྣམ་གྲངས་མ་ཡིན་པའི་དོན་དམ་ལ་ལ་ཟློ་གི་ཡོད་པ་དེ་དེ་ལྟར་གསུང་གི་ཡོད་རེད། ད་དེ་མདོ་སྡེ་རྒྱན་མ་རེད། དགོངས་དག་དབུ་མ་རྒྱན། དེ་དབུ་མ་རྒྱན་གྱི་ཚིག་དེའང་ད་ལྟ་གསལ་བོ་ཅིག་དྲན་མ་སོང་ཡ། ད་དྲན་ན་ཡང་ཞུ་གི་ཡོང་། ཡིན་ན་ཡང་འདིའི་སྐབས་སུ་གཙོ་བོ་ག་རེ་ཞུ་གི་ཡོད་ཟེར་དང་ད་ནི་དེ་སྟོང་ཉིད་བག་ཆགས་གོམས་པས་ནི་ཟེར། ད་བག་ཆགས་གོམས་པ་ཞིག་རེད་བ། ང་ཚོ་ད་ལྟའི་ཆ་ལ་ཅིག་འཛིན་སྟངས་དང་བཅས་པའི་སྒོ་ནས་སྒོམ་གི་ཡོད་དེ་གི་སྟོང་ཞེན་དང་སྟོང་འཛིན་གྱི་གཉིས་དང་མ་བྲལ་བའི་སྒོ་ནས་སྟོང་ཉིད་ཀྱི་བག་ཆགས་དེ་སྒོམ་གི་ཡོད་རེད། དེ་ཡང་འདི་ཐོག་མ་མེད་པ་ནས་ང་ཚོ་ལ་ངན་གོམས་དུ་གྱུར་བ་དེ་གི་དཀའ་ངལ་ཆེ་ཤོས་དེ་དངོས་པོའི་བག་ཆགས་ཡིན་ཙང་དེ་སྤང་འགྲོ་གི་རེད། འོ་ནི་དངོས་པོའི་བག་ཆགས་སྤངས་དུས་སྟོང་ཉིད་ཀྱི་བག་ཆགས་རང་ཟེར་ཡ་ཞིག་གནས་ས་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། འོ་ན་གང་རེད་ཟེར་དང་ན་དེ་དངོས་པོའི་བག་ཆགས་སྤོང་ཚར་དུས་སྟོང་མིན་མི་སྟོང་དེ་ཡང་ནི་ད་དེ་གི་སྟོང་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་གི་སྟོང་མི་སྟོང་ཅུང་ཟད་མེད་པ་ན་སྟོང་ཉིད་ཡོད་པར་ག་ལ་འགྱུར་ཟེར་བ་ཅིག་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སྟོང་མི་སྟོང་གཉིས་ཀ་བསྡུ་རྒྱུ་ཡིན་ཙང་དེ་ནི། སྟོང་ཉིད་བག་ཆགས་གོམས་པས་ནི་དངོས་པོའི་བག་ཆགས་སྤོང་འགྱུར། ཅི་ཡང་མེད་ཅེས་གོམས་པས་ནི་ཟེར་བ་ད་དངོས་པོ་མེད་སྙམ་པའི་དེ་མེད་པ་དེ་བསྒོམས་ནས་དེ་ཡང་ཞི་ནས་སྤོང་བར་འགྱུར་གསུངས་པ་རེད། དེ་འདྲ་ཡིན་དུས་ཀྱི་འཇམ་མགོན་མི་ཕམ་གྱི་དབུ་མ་རྒྱན་གྱི་ནང་ན་ཡང་ཁྱོད་རང་རྣམ་པ་མཐའ་ཡས་པའི་རྣམ་པ་ཐམས་ཅད་མཁྱེན་པའི་རྒྱ་མཚོ་ལ་འཇུག་པའི་སྐབས་སུ་དངོས་པོའི་ད་དངོས་འཛིན་གྱི་གྲུ་འཛིན་གྱི་གྲུ་དེ་ཞིག་འགྲོ་གི་ཡོད་རེད། དེ་གྲུ་དེ་ཞིག་ཚར་དུས་ཀྱི་ཁྱོད་རང་གི་ལག་པ་དེ་གི་ད་ཐོག་མེད་ནས་གོམས་སོང་བའི་རྒྱུ་མཚན་གྱིས་རྟེན་ཞིག་ལ་འཇུ་བར་བརྩམ་གི་རེད། ཡིན་ན་ཡང་གང་ལ་འཇུས་ཀྱང་ད་རྒྱ་མཚོ་ཆེན་པོའི་ནང་གི་གྲུ་གཟིངས་ཞིག་ཚར་ནས་ཤིང་ལེབ་འདྲ་བོ་དང་དེ་འདྲའི་ཞིག་ལ་འཇུས་ན་ཡང་ཁོ་རང་ཡང་བརྟན་པོ་ཡོད་མ་རེད། དཔེ་དེ་ནང་བཞིན་ཞིག་ནམ་ཞིག་དེ་གི་དེ། རྣམ་པ་ཐམས་ཅད་མཁྱེན་པ་དེ་གི་རྒྱ་མཚོ་ལ་ཞུགས་པའི་སྐབས་སུ་དེ་འཛིན་པ་གང་ལ་ཡང་དེ་གི་དེ་ད་གནས་ཡོད་གི་མ་རེད་གསུངས་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཚོ་སྤྱིར་བཏང་གི་ང་ཚོ་གི་བོད་བརྒྱུད་ནང་བསྟན་གི་ད་དེ་གི་གསང་མ་རེད། དེ་གི་དབུ་མ་དང་འབྲེལ་བའི་འཆད་ཚུལ་རེད། ད་ཡིན་ན་ཡང་སངས་རྒྱས་དང་གྲུབ་ཐོབ་དགོངས་པ་གཅིག་ཟེར་བ་ལྟར་དུ་ང་རང་གི་བསམ་ཚུལ་ཡིན་ན། འོ་ད་དེ་གི་དེ་སློབ་དཔོན་ཆེན་པོ་འདིའི་དགོངས་པ་ཡང་དེ་ཅིག་གཙོ་བོ་དེ་བཞག་ཐབས་དང་ཉམས་ལེན་གྱི་སྒོ་ནས་འཇོག་སྒོམ་གཙོ་བོར་གནང་གི་ཡོད་པ་ལས། ཡང་ང་ཚོ་གི་ནམ་རྒྱུན་གྱི་དབུ་མ་ལྟར་དུ་དཔྱད་སྒོམ་གཙོ་བོར་གནང་བ་དེ་འདྲ་མ་རེད་མ་གཏོགས་གཞན་པའི་ཅིག་གི་དགོངས་པའི་འབབ་སོ་དེ་གཅིག་པ་ཆགས་ཀྱི་ཡོད་པ། འོ་དེ་ལྟར་དུ་ངོས་འཛིན་བྱེད་ཀྱི་ཡོད། འོ་དེ་ཤོད་ཡ་ཡིན། ད་དེ་ནས་ད་སློབ་དཔོན་ཁོང་གིས་ག་རེ་གསུངས་འདུག་ཟེར་ན། དེ་ནས་སློབ་དཔོན་ཆེན་པོ་ཧུའེ་ནིང་གིས་འདུས་པ་དག་ལ་གསུངས་པ་ཟེར། དེ་ཡོང་མཁན་དེ་ཚོ་ལ་ད་ག་རེ་གསུངས་རེད་ཟེར་ན། ད་རེད། ད་དེ་རེད། འདི་ག་དེ་ག་བསམ་གཏན་གྱི་ལེའུ་ཟེར་བ་དེ་ལ་ཡང་རྒྱ་གི་ནང་ལ་妙心ཟེར་བ་དེ་འདྲ་ཡིན། ད་དེ་གི་མིང་ཡང་ཏོག་ཙམ་ཏོག་ཙམ་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་རེད། དེའི་སྐོར་དེ་དེ་རང་མི་ཞུ་ར། དེ་འདྲ་ཡིན་དུས་གི་ད་妙心ཟེར་ན་ཡང་ཚིག་དེ་ཁ་ཐུག་ག་བསྒྱུར་ན་ནི་དེ་གི་མཆོག་གི་སྤྱོད་པ། མཆོག་ཏུ་སྤྱོད་པ། མཆོག་ཟེར་བ་དང་དེ་འདྲ་རེད། དཔེར་ན་ང་ཚོ་ཐེག་མཆོག་མཛོད་ཟེར་བ་དང་དེ་ཚོ་ལ་妙། མཆོག་མ་རེད། དགོངས་དག་妙ཟེར་བ་དེ་ཕུལ་དུ་བྱུང་བ་དང་ངོ་མཚར་བ་དང་རྨད་དུ་བྱུང་བ་དང་། ཡང་ན་ད་འདི་གི་དམ་པ། དམ་པར་གྱུར་པ་དེ་ལ་གོ་གི་ཡོད་རེད། དཔེར་ན་妙法莲华经ཟེར་འོང་དུས་བོད་སྐད་ལ་དེ་གི་དམ་པའི་ཆོས་པདྨ་དཀར་པོ་གསུངས་པ་ལྟ་བུ་དེ་འདྲ་ཡོང་གི་འདུག་བ། ཨ་ནི་ཉེ་ཆར་ངས་དེ་གི་རྒྱལ་ཚབ་དར་མ་རིན་ཆེན་གྱི་སྤྱོད་འཇུག་གི་འགྲེལ་པ་རྒྱ་ཡིག་ལ་བསྒྱུར་བ་ཞིག་མཇལ་སོང་། འོ་དེའི་ནང་ལ་ཡང་དཔེར་ན་དེ་དམ་པའི་ཆོས་ལ་ཟེར་བ་དེ་ལ་妙法ཟེར་ནས་དེ་འདྲ་བསྒྱུར་གི་འདུག་ད་དེ་འདྲ་བོ་རེད། གང་ལྟར་ཡང་དེ་འདྲ་རེད། དེ་འདྲ་ཡིན་དུས་འདི་སྐབས་ཀྱི་妙心ཟེར་བ་དེ་ཡང་ན་དེ་དམ་པའི་སྤྱོད་པ། དམ་པར་དམ་པའི་སྤྱོད་པ་ཟེར་བ་འདྲ་བོ་རེད། དེ་ཡིན་ནའང་ད་ཡིན་རྒྱུ་དེ་བསམ་གཏན་གྱི་ལེའུ་ཟེར་དེ་འདྲ་བསྒྱུར་ཡོད་རེད། ད་འདི་ལ་ཡང་ཁོ་རང་ཁོ་རང་ཁུངས་ཤིག་ཡོད་རེད། ད་གཙོ་བོ་དེ་འདིའི་ནང་དོན་དེ་དངོས་གནས་ཀྱི་དེ་བསམ་གཏན་ཡིན་ཙང་བསམ་གཏན་བསྒྱུར་གི་ཡོད་རེད། དེ་ནས་སློབ་དཔོན་ཆེན་པོ་ཧུའེ་ནིང་གིས་འདུས་པ་དག་ལ་གསུངས། དེ་ལ་ཆོས་ཀྱི་སྒོ་འདི་ཡིས་བསམ་གཏན་ལ་མཉམ་པར་འཇོག་པ་ནི་ཟེར། ད་དེ་དབུ་བཙུགས་དུས་ནི此门坐禅ཟེར། ཨ་ནི་དེ་གི་དེ་ཏིང་ངེ་འཛིན་ལ་མཉམ་པར་འཇོག་ཚུལ། དེ་གི་དེ་སྒོམ་གྱི་ངོ་བོ་དེ་གང་རེད་ཟེར་ན། དཔེར་ན་ང་ཚོ་མཚམས་མཚམས་ལ་སྒོམ་ཟེར་བསྒྱུར་ན་ཡང་སྟབས་བདེ་བོ་ཡོད་རེད། ཕྱག་རྒྱ་ཆེན་པོ་སྒོམ། རྫོགས་ཆེན་སྒོམ་ཟེར་ཡོང་དུས་སྒོམ་ཟེར་བའི་ཐ་སྙད་དེ་ཡང་བསམ་གཏན་ལས་ཀྱང་མང་བ་ཞིག་སྤྱོད་ཀྱི་ཡོད་རེད། ང་ཚོ་ག་ལེ་འགྱུར་དེ་འདྲའི་སྐབས་སུ་ཞིབ་ཚགས་པོ་བཤད་ཡོང་དུས་ང་ཚོ་ཁ་ནང་ལ་ནམ་རྒྱུན་སྒོམ་འདོད་པ་གོམས་གཤིས་སུ་སོང་བ་དེ་དང་ཡང་ཕ་རོལ་པོ་ལ་ཡང་ཚིག་ཅུང་ཟད་མ་འདྲ་བ་ཞིག་གི་སྒོ་ནས་རྒྱུན་ཆགས་སུ་བུ་ཧ་ཅང་དེ་གི་ངག་ལ་བདེ་བོ་གི་སྒོ་ནས་དེ་གི་ཡོངས་སུ་བེད་སྤྱོད་གཏང་གི་ཡོད་པ་དེ་ཚོ་ཕར་སྦྱར་ཡོང་དུས། ཨོ་རེད། ཚིག་ད་ཁ་ཁ་ཚིག་མཛོད་གཞིར་བཟུང་བྱས་ན་ཁ་ཁ་ཡིན་པ་གང་ཞིག་ལ་ཡང་བེད་སྤྱོད་བཏང་དུས་ཀྱི་བསམ་བློ་གཏོང་ཕྱོགས་ཀྱི་དེ་ལ་ང་ཚོ་འདི་རོ་སོང་ཚུལ་ལ་གཅིག་པ་ཡིན་པ་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོ་སྤྱིར་བཏང་གི་ཡང་བསམ་འདི་གི་བསྒྱུར་གནང་མཁན་དེ་ཚོ་གི་དེའི་ཕྱོགས་ལ་བསམ་བློ་མང་པོ་བཏང་ཐུབ་པ་ཡིན་ན། དེ་འདྲ་བྱས་ནས་མཚམས་མཚམས་ལ་ཚིག་དཔེ་ཡག་པོ་རྙེད་ནས་དེ་གི་དེ་ཆུ་ལ་ཆུ་བཞག་གི་ཚུལ་དུ་ནང་དོན་གོ་བརྡ་འཕྲོད་པ་ལ་སྒྲ་ཇི་བཞིན་དུ་བསྒྱུར་བ་མ་ཡིན་པ་གང་ཞིག་ལ་ནི་དོན་ལ་དེ་འདྲ་ཡོང་གི་ཡོད་པ། འོ་དེ་རེད། ད་དེ་གི་འདི་གི་坐禅ཟེར་ན་དེ་བསམ་གཏན་སྒོམ་པའམ་དེ་གི་དེ་བསམ་གཏན་ལ་མཉམ་པར་བཞག་པའམ་དེ་གི་ཏིང་ངེ་འཛིན་ལ་མཉམ་པར་འཇོག་པ་ནི། ད་དོན་དུ་ན་སེམས་སུ་འཛིན་པ་མ་ཡིན་ལ་རྣམ་པར་དག་པར་འཛིན་པའང་མིན་གསུངས་ནས། མི་གཡོ་བའང་མ་ཡིན་ནོ་གསུངས། ད་འདི་ཚིག་དེ་དཔེ་གཏིང་ཟབ་པོ་འདུག་བ། ད་དེ་གི་ག་རེ་ཟེར་དགོས་རེད། འདི་ཡང་དེ་གི་མ་ཡིག་འདྲ་བོ་ཅིག་གི་དབང་དུ་བཏང་ན་ནི། 元不着心། དེ་གི་ད་དེ་གི་དེ་སེམས་སུ་འཛིན་པ་མ་ཡིན། 着ཟེར་བ་དེ་སྤྱིར་བཏང་གི་དེ་གི་ཐོགས་པ་འཛིན་པ་ད་དེ་གི་ཞེན་པ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་རེད། ཨ་ནི་དེ་ག་དེ 亦不着境ཟེར། དེ་གི་ད་དེ་གི་རྣམ་པར་དག་པ་ཉིད་དུ་དེ་གི་ཞེན་པའང་མ་རེད། འཛིན་ཞེན་དེ་གི་རེད། 亦不是不动ཟེར། ད་དེ་རེད། ཚིག་ཇི་མ་ཇི་བཞིན་མར་བསྒྱུར་ཡོད་རེད། ཡང་དེ་ང་ཚོ་གི་ཅིག་ངག་རྫོགས་གི་གོ་བ་ཅིག་གི་སྐབས་ནས་ཕར་དོན་ཨུ་ཚུགས་བྱས་ནས་སྣ་འཐེན་ནས་ཁ་ནང་ཡོང་ད་ནས་ཕར་བསྒྱུར་བཞག་པ་དེ་འདྲ་ཁྱོན་ནས་མ་རེད། ད་ཚིག་རེད། ཡང་མཚམས་མཚམས་ང་ཚོ་ད་དེ་མཚམས་མཚམས་དེ་འདྲ་རེད། རྒྱ་གི་ནང་ལ་དེ་འདྲ་ལབ་མཁན་འདུག་བོད་པ་གསར་པ་དེ་འདྲ་ད་རྒྱ་ཟེར་བ་དེ་ཡང་རང་རྒྱ་ལབ་གི་ཡོད་རེད་མ་གཏོགས་པ། དེང་སང་གི་རྒྱ་གསར་པ་དེ་འདྲ་ང་ཚོ་གི་ངོ་ཤེས་པ་ཐུག་ཡ་མང་ཆེ་བ་དེ་སོ་སོ་གི་རིག་གཞུང་གི་དེ་གི་ཤེས་རྟོགས་དང་གོ་རྟོགས་དང་སྲོལ་རྒྱུན་རིག་གནས་དེ་གི་རྒྱབ་ལྗོངས་ཡོད་པའི་དེ་གི་ད་ཏའོ་ལུགས་དང་ཆོས་ལུགས་དང་དེ་སོགས་གི་ཕྱོགས་གི་ལྟ་གྲུབ་གི་ཕྱོགས་ལ་ཧ་ཅང་གི་དེ་གི་ད་ཤེས་རྒྱ་དང་དེ་གི་གོ་རྟོགས་དེ་ཧ་ཅང་ཞན་པོ་རེད། མང་ཆེ་བ་དེ་ཞན་པོ་རེད། ད་ཚང་མ་རེད་ཤོད་གི་མེད། ད་ནི་ཟིག་གསར་སྐྱེས་དང་སྤྱིར་བཏང་གི་སློབ་གྲྭ་ནས་ཐོན་ཙམ་དང་གང་རེད་ཟེར་ན། ཁོ་རང་རྒྱ་ནག་ཁོ་རང་གི་དེ་གི་རིག་གནས་དང་ཤེས་ཡོན་གི་རྒྱབ་ལྗོངས་དང་སློབ་གསོ་གི་རྒྱབ་ལྗོངས་གི་རྒྱུ་མཚན་ཞིག་གི་དེ་འདྲ་རེད། དེ་འདྲ་ཡིན་དུས་ཁོང་ཚོ་ཡང་ཅིག་ཨོ་ད་བོད་བརྒྱུད་ནང་བསྟན་ལ་ཧོབ་དེ་ལྟ་ནས་ཡང་མཚམས་མཚམས་ང་བོད་བརྒྱུད་ནང་བསྟན་གི་དེ་ཙམ་ཞིག་ཁོ་རང་ཞུགས་ཡག་དེ་སྔན་ཆད་ནི་སོ་སོ་ལ་སོ་སོ་གི་ཅིག་ནང་ཆོས་གི་རྒྱབ་ལྗོངས་གང་ཡང་མེད་དུས་གི་ད་བོད་བརྒྱུད་ནང་བསྟན་ཁོ་ན་གི་ནང་ལ་འདིའི་ཚིག་དེ་ཚོ་འདུག་མ་གཏོགས་ད་རྒྱ་བརྒྱུད་ནང་ལ་མི་འདུག་བསམ་མཁན་དེ་འདྲ་ཡང་འདུག་ད་དེ་ཡང་ཕྱོགས་གཅིག་རེད་ཤག་ཡང་རྒྱ་གི་ཡང་དེ་འདྲའི་ནང་ལ་སོ་སོ་དེ་ལས་ལྷག་ཏུ་པ་ཞིག་མེད་སྙམ་གི་ཡོད་རེད་བ། དེ་ཡང་ཁོ་རང་མཐའ་གཅིག་རེད་བ། དེ་འདྲ་ཡིན་ནི་དོན་གི་ཐོག་ན་དངོས་གནས་བསམ་བློ་བཏང་བ་ཡིན་ན། ད་དཔེར་ན་ཅིག་དེ་གི་ཕྱག་རྫོགས་དང་འབྲེལ་བའི་དེ་འདྲའི་གི་ཧ་ཅང་ལྟ་བ་ཟབ་མོ་དང་དེ་འདྲའི་གི་ཅིག་རྨད་དུ་བྱུང་བ་རྒྱ་ཆེ་བ་གཏིང་ཟབ་པོ་གི་དེ་གི་ཐ་སྙད་ དང་ནི་དེའི་གི་ཉམས་མྱོང་དེ་ཚོ་མཚོན་པར་བྱེད་པའི་ཚིག་དང་ཐ་སྙད་དེ། དེ་གི་རྒྱའི་དེ་གི་བསམ་གཏན་གྱི་གཞུང་ལུགས་དེ་ཚོ་དང་ནི་རྒྱའི་དེ་གི་བསམ་གཏན་གཞུང་ལུགས་བསམ་གཏན་གྱི་ཆོས་བརྒྱུད་དང་འབྲེལ་བའི་སློབ་དཔོན་ཆེན་པོ་དག་གི་དེ་གི་དོ་ཧ། མཚན་མ་མེད་པའི་སྒོམ། མཚན་མ་མེད་པའི་གཞུང་དེ་གི་དོ་ཧ་ཟེར་བ་འདྲ་བོ་དང་། དེ་ཚོའི་རིགས་དེ་གི་ནང་ན་ཧ་ཅང་རྒྱ་ཆེན་པོ་དང་ཡག་པོ་ཡོད་ཡོད་རེད་བ། ད་དེ་འདྲ་རེད་ཟེར་དུ་ཤེས་གི་ཡོད། དེ་དག་ཙམ་ཞིག་ཡིན། དེ་ཡོད་པ་དེ་ང་ཚོ་མཚམས་མཚམས་གོ་དགོས་ཡོད་ས་རེད། དེ་འདྲ་རེད། 也不是不动 ཟེར་གི། དེ་རེད། དེ་སེམས་སུ་འཛིན་པ་མ་ཡིན་ལ་རྣམ་པར་དག་པར་འཛིན་པའང་མ་ཡིན། ཁྱད་པར་དུ་མི་གཡོ་བ་ཞིག་ཀྱང་མ་རེད་ཟེར་བ། ད་མི་གཡོ་བ་ཡང་མ་རེད་ཟེར་དང་མཚམས་མཚམས་ང་ཚོ་གི་ཅིག་ཨོ་རྒྱ་གི་ཁོ་རང་ནང་ལ 如如不动 ཟེར་བ་འདྲ་བོ་ཅིག་གཡོ་བ་མེད་པ་ཟེར་གི་ཡོད། ད་དེ་གཡོ་བ་མེད་པ་ཉིད་དུ་ཡང་ཕར་ཅིག་བཤད་སོང་བ་ཡིན་ན་ཡང་དེ་དཀའ་ངལ་ཅིག་ཡིན། དེ་གི་དེ་མི་གཡོ་བའང་མ་ཡིན་ནོ་ཟེར། གལ་ཏེ་སེམས་སུ་འཛིན་ནོ་སྙམ་ན། ད་ཡིན་ལུགས་ཡིན། དེ་གི་སེམས་ཀྱི་ངང་ལ་འཛིན་དགོས་ནི་མ་རེད་པས་ལབ་ན། སེམས་ནི་ཐོག་མ་ནས་རྣམ་པར་རྟོག་པ་རེད་གསུངས་རེད། ད་དེ་རེད། དེ་སེམས་ཐོག་མ་ནས་ཟེར་ཡིན་ནི་ཁོ་རྣམ་རྟོག་གི་སེམས་ཀྱི་ངོ་བོ་རྣམ་རྟོག་རེད་གསུངས་རེད། སེམས་དང་སེམས་བྱུང་ཁམས་གསུམ་པ་སྒྲོ་བཏགས་རྣམ་པ་ཅན་རྟོག་ཡིན་ཟེར། དེའི་སེམས་དང་སེམས་བྱུང་མཐའ་དག་དེ་དེ་གི་རྣམ་རྟོག་གི་རང་བཞིན་དང་སྤྲོས་པའི་རྣམ་པ་ཅན་ཞིག་རེད་ཟེར། ད་འདི་ག་གུ་རྣམ་རྟོག་ཟེར་བ་དེའང་རྟོག་རྟོག་མེད་གཉིས་ཀྱིས་བསྡུས་ཞེས་རྣམ་རྟོག་ཁོ་ན་གཅིག་གི་སྐད་ཆ་མ་རེད་པ། ད་ཡིན་ན་ཡང་དེ་སྔགས་འདྲ་དེ་འདྲའི་གི་ནང་ལ་དེ་ག་རང་གསུང་གི་ཡོད་རེད། ལྷན་ཅིག་སྐྱེས་པའི་མ་རིག་པ་དང་འདི་གི་ངོ་བོ་ངོས་ཟིན་པའི་སྐབས་སུ་ཡང་སྤྱིར་བཏང་གི་དེ་གི་དེ་མངོན་པ་ལ་སོགས་པ་གསུང་སྟངས་དང་ཕྲ་རགས་ཀྱི་ཁྱད་པར་དང་ཞིབ་ཆ་གི་རྣམ་པ་མ་འདྲ་བ་ཡོང་གི་ཡོད་རེད། དེ་རེད། འདི་སྐབས་སུ་ཡང་སེམས་ཐོག་མ་མེད་པ་ནས་རྣམ་རྟོག་རེད་གསུངས། འདི་གི་ད་ལྟའི་ང་ཚོ་དབུ་མ་སྣང་བ་རིག་པ་གཅིག་གི་ནང་ན་སེམས་དང་སེམས་བྱུང་ན་ཁམས་གསུམ་པ་སྒྲོ་བཏགས་རྣམ་པ་ཅན་རྟོག་ཡིན་ཟེར་བ་དང་། དཀོན་མཆོག་བརྩེགས་པ་གསང་བ་བསམ་གྱིས་མི་ཁྱབ་པའི་ལེའུ་གི་ནང་ན་དེ། འདི་རེད། སེམས་དང་ཡིད་དང་རྣམ་པར་ཤེས་པ་དང་བྲལ་བ་ཏིང་ངེ་འཛིན་གྱིས་ནི་ཀྱང་མི་འདོར་བ་གསུངས་ཡོད་རེད་གསུང་གི་འདུག་ད་དེ་ངས་ཞིབ་ཆ་དེའི་ནང་ཡིན་ནི་མིན་ནི་མི་ཤེས། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་སེམས་དང་ཡེ་ཤེས་ཀྱི་དྲིས་ལན་གྱི་ནང་ལ་དེ་དྲངས་ཡོད་རེད། དེ་དྲངས་དུས་དེ་ལྟར་དུ་དྲངས། དཀོན་མཆོག་བརྩེགས་པ་གསང་བ་བསམ་གྱིས་མི་ཁྱབ་པའི་ལེའུ་ལས་གསུངས་ནས་ཕལ་ཆེར་དྲངས་ཡོད་རེད། དེའི་ནང་ན་དྲངས་པའི་སྐབས་སུ་ད་གང་རེད་ཟེར་ད་སེམས་དང་ཡིད་དང་རྣམ་པར་ཤེས་པ་དང་བྲལ་བ། སེམས་ཡིད་རྣམ་པར་ཤེས་པ་གསུམ་ཟེར་འོང་དུས་ད་ནམ་རྒྱུན་གྱི་དེ་གི་ང་ཚོ་གི་ཐེག་ཆེན་གྱི་གཞུང་དཔེར་ན་མདོ་སྡེ་མྱང་འདས་ལ་སོགས་པའི་ནང་ལ་རྟག་པ་གསུང་གི་ཡོད་པ་རེད། མྱང་འདས་དང་ལང་ཀར་གཤེགས་པ་ལ་སོགས་པ་སེམས་ཟེར་ན་དེ་གི་མངར་གསུམ་བདག་ཉིད་ཡིན་ནོ་ཟེར་བ་དང་ནི། དེ་ནི་ཡིད། མ་རེད་མ་རེད། རེད། དེ་གི་སེམས་ཟེར་བ་དེ་རྣམ་ཤེས་ཚོགས་དྲུག་དང་། དེ་ནི་ཡིད་ཟེར་བ་དེ་ད་ཉོན་ཡིད་དང་། དེ་ནི་སེམས་ལ་རྣམ་པར་ཤེས་པ་ཟེར་བ་དེ་ག་རེ་ཀུན་གཞི་ཨེ་རེད་གོ། ད་དེ་ངས་མགོ་མཇུག་ལྡོག་སོང་མིན་ན་ཧ་གོ་མ་སོང་། གང་ལྟར་ཡང་སེམས་ཡིད་རྣམ་པར་ཤེས་པ་གསུམ་དེ། དེ་ནི་སེམས་དེ་ཀུན་གཞི་ཡིན་ན་དང་རྣམ་པར་ཤེས་པ་དེ་རྣམ་ཤེས་ཚོགས་དྲུག་ཡིན་ན་ད་ག་རེ་ཡིན་ན། གང་ལྟར་ཡང་དེ་གི་རྣམ་ཤེས་ཚོགས་བརྒྱད་དེ་ལ་སེམས་དང་ཡིད་དང་རྣམ་པར་ཤེས་པ་གསུངས་ཡོད་རེད་བ། དེ་ཡིན་དུས་དེ་སེམས་དང་ཡིད་དང་རྣམ་པར་ཤེས་པ་དང་བྲལ་ཚར་དུས་དེ་ནི་ཚོགས་བརྒྱད་ལས་འདས་པ་རེད། ད་དེ་ནི་ཚོགས་དགུ་པ་བདེ་བར་གཤེགས་པ་སྙིང་པོ་ལྟ་བུ་ཞིག་རེད་བ། དེ་ཚོགས་དགུ་པ་ཞེས་པའི་ཐ་སྙད་དེའང་ཅིག་མཚམས་མཚམས་ཅིག་ལ་ཡོང་བསྡད་པ་ཞིག་རེད། ཡོངས་གྲགས་ལ་རྒྱུགས་ཆེན་པོ་ཅང་དེ་འདྲ་མ་རེད། འོ་དེ་འདྲ། དེ་འདྲ་ཡིན་དུས་འདིའི་སྐབས་སུ་སེམས་ནི་ཐོག་མ་མེད་པ་ནས་རྣམ་པར་རྟོག་པ་རེད། ཅེས་གི་དེ་ཡེ་ནས་རྣམ་པར་རྟོག་པ་རེད། སེམས་སྒྱུ་མ་ལྟ་བུར་ཤེས་པས་གང་ལ་ཡང་མི་འཛིན་ནོ། འོ་དེ་རེད། དེ་གི་དེ་རེད། དེ་ནས་སེམས་སྒྱུ་མ་ལྟ་བུར་ཤེས་སོང་ན་དེ་ནི་གང་ལ་ཡང་མི་འཛིན་པ་རེད། ད་ཡིན་དུས་འདི་སྐབས་ཀྱི་ཡང་ཚིག་ཐ་སྙད་ཅི་མ་ཅི་བཞིན་མར་བཀྲལ་ཡོང་དུས་ཡང་ཅིག་སེམས་རྣམ་པར་རྟོག་པ་རེད་ཟེར་ཡོང་དུས་དེ་ཡང་ཡར་ཅིག་ཚིག་གི་ལ་དོར་སྟངས་ཀྱི་རྫོགས་ཆེན་ལྟ་བུ་ཞིག་མེད་པ་ལ་ཡང་སྒྱུ་མ་ལྟ་བུ་ཞེས་པའི་ཚིག་ཅིག་གི་དང་མར་བལྟས་ཡོང་དུས་དེ་ཙ་ཅིག་ཡང་དེ་ཙ་ཅིག་ལྟ་བ་གི་ཅིག་གཏན་ལ་འབེབས་སྟངས་ཀྱི་ཐ་སྙད་དེ་མཚམས་མཚམས་ལ་ཡང་དེ་འདྲ་ཅིག་ཡོང་གི་འདུག་ད་ཡིན་ན་ཡང་གང་ལྟར་དེའི་སྐབས་ཀྱི་སྒྱུ་མ་ཟེར་བ་དེ་ཡང་ཅིག་གོ་དོན་གཉིས་ཡོད་རེད། དཔེར་ན་ང་ཚོ་སྒྱུ་མ་ངལ་གསོ་ལ་སོགས་པའི་ངལ་གསུམ་སྐོར་གསུམ་གྱི་ནང་ན་བཤད་ཡོང་དུས་སྒྱུ་མ་ལྟ་བུར་ཞེས་པ་འདི་གི་ཡང་ཡར་རྫོགས་ཆེན་གྱི་དེ་གི་ཁྲེགས་ཆོད་ཀྱི་ལྟ་བ་གི་ལྟ་བུའི་སྒོ་ནས་སྒྱུ་མ་ལྟ་བུར་གོ་ཆོག་གི་ཡོད་རེད། ད་ཡང་ནམ་རྒྱུན་ཡིན་ན་སྒྱུ་མ་ལྟ་བུ་ཟེར་ཡོང་དུས་རྗེས་ཐོབ་ཀྱི་དེ་གི་ད་ཁོ་རང་དེ་ལྟ་བུ་ཆོས་ཐམས་ཅད་དངོས་དོན་ལ་མ་གྲུབ་ན་ཐ་སྙད་དུ་སྒྱུ་མ་ལྟ་བུ་རེད་སྙམ་དུས་དེ་གི་དེ་ཀུན་རྫོབ་གི་དེ་གི་ཆོས་ཅན་ཆོས་ཉིད་ཆོས་ཅན་དེ་དེ་གི་གཙོ་བོ་གི་ད་དངོས་ཡུལ་འདྲ་བོ་ཅིག་བྱས་ནས་དེ་ནི་དེ་ལ་བརྟེན་ནས་ཆོས་ཉིད་ཀྱི་དེ་གི་གནས་ལུགས་དེ་ཕར་ཅིག་རེས་འཇོག་གི་ཚུལ་དུ་སྒོམ་དུས་སྒྱུ་མ་ལྟ་བུར་ཟེར་བ་ཞིག་ཡོད་རེད། དེ་རྗེས་ཐོབ་སྒྱུ་མ་ལྟ་བུ་ཟེར་རྗེས་ཐོབ་ཀྱི་ཉམས་ལེན་ལྟ་བུ་ཡིན་པ། ད་ཡིན་ན་ཡང་ད་གཅིག་ཏུ་ངེས་པ་ཡོད་མ་རེད། འདི་གཞུང་ལུགས་འདིའི་རྒྱབ་རྟེན་དུ་གྱུར་བའི་གཞུང་དཔེར་ན་རྡོ་རྗེ་གཅོད་པའི་ནང་ན་ཡང་སྐར་མ་རབ་རིབ་མར་མེ་དང་སྒྱུ་མ་གསར་བ་ཆུ་ཧུར་དང་རྨི་ལམ་གློག་དང་སྤྲིན་ལྟ་བུ་འདུས་བྱས་ཆོས་རྣམས་དེ་ལྟར་ལྟ་གསུངས་པ་དེ་ཡང་ང་ཚོ་གི་ཡུལ་ཅན་གྱི་གང་ཟག་གི་ངོས་ནས་མཚམས་མཚམས་མ་རྗེས་ཐོབ་ཀྱི་ཉམས་ལེན་ཆགས་འགྲོ་གི་ཡོད་རེད་མ་གཏོགས་ཡང་ད་གཅིག་འདི་དུས་སྐབས་སུ་གཅིག་ཡུལ་དང་ཡུལ་ཅན་གཉིས་སུ་ཞེན་པ་དེ་འདྲ་ཞེན་པའི་སྒོ་ནས་དེ་གི་ཡུལ་ཅན་ཡུལ་ཅན་གཉིས་སུ་གཉིས་འཛིན་གྱི་དེ་གི་ཡུལ་ཡུལ་ཅན་གཉིས་སྣང་གི་འཛིན་པ་ཡོད་ཡིན་པ་དང་ཡོད་ཆོག་ཆོག་གི་སྒོ་ནས་སྐད་ཆ་ཡིན་ས་མ་རེད། གང་རེད་ཟེར་ན་ཁོ་རང་དེ་དངོས་གནས་ཀྱི་དེ་གནས་ལུགས་དེ་རྟོགས་སོང་ན་སྣང་བ་ཉིད་སྟོང་པ་སྟོང་པ་ཉིད་སྣང་བ་ཡིན་པ་དེ་ད་གཟུགས་སྟོང་པ་ཉིད་སྟོང་པ་ཉིད་གཟུགས་སོ་ཟེར་དེ་གི་དེ་སྒྱུ་མ་ལྟ་བུར་ལབ་པ་ཙམ་གྱིས་ཁོ་རང་ཡང་མན་འགྲོ་བ་དེ་འདྲ་ཡང་མ་རེད། དེ་འདྲ་ཡིན་ནི་འདི་སྐབས་སུ་སྒྱུ་མ་ལྟ་བུར་ཤེས་པས་གང་ལའང་མི་འཛིན་པ་ཡིན་ནོ། གལ་ཏེ་རྣམ་པར་དག་པ་ཉིད་དུ་འཛིན་ན་ཡང་། ད་དེ་མིན་ན་རྣམ་དག་ཡིན་པར་འཛིན་དགོས་ཀྱི་མ་རེད་པས། མ་དག་པ་དེ་དག་པར་བསྒྱུར་དགོས་རེད་ཟེར་ན། ད་ནི་རྣམ་པར་དག་པ་ཟེར་བ་དེ་མཚམས་མཚམས་དཔེར་ན་རྒྱ་ཡིག་གི་ནང་ལ་དེ་རིགས་ལྟ་འོང་དུས་དཔེར་ན་སྟོང་པ་ཉིད་ཟེར་བ་དེ་དང་རྣམ་པར་དག་པ་ཟེར་བ་འདི་ཕལ་ཆེར་དེ་གི་དྲི་མེད་གྲགས་པའི་གཏམ་མདོ་ལ་སོགས་པའི་ནང་ལ་བོད་ཡིག་དང་རྒྱ་ཡིག་བསྡུར་ཡོང་བ་ཡིན་ན་མཚམས་མཚམས་ལ་དེ་གི་གདམས་ངག་ཅན་དུ་ཚུལ་དུ་བསྒྱུར་འདུག་དེ་ཡང་གོ་རྒྱུ་དཔེ་འདུག་བ། དེ་འདྲ་རེད། མཚམས་མཚམས་ལ་དེ་གི་རྣམ་པར་དག་པ་ཟེར་བ་དེ། ད་དཔེར་ན་གཟུགས་རྣམ་པར་དག་པ་ཟེར་ན་གཟུགས་སྟོང་པ་ཉིད་ཟེར་བསྒྱུར་བའམ། གཟུགས་སྟོང་པ་ཉིད་ཟེར་བའི་ཚབ་ལ་གཟུགས་རྣམ་པར་དག་པ་ཟེར་བ་བསྒྱུར་བ་དེ་འདྲ་ཡོད་རེད། ད་འདི་གཅིག་བྱས་ན་ད་འདི་ནང་ལ་གཞན་སྟོང་དང་རང་སྟོང་གི་ལྟ་བ་གི་ཐོག་ནས་ཅུང་ཟད་དེ་གི་ཡོང་གི་ཡོད་ཆོག་རེད། གང་ཟེར་ན་རང་སྟོང་གི་ངོས་ནས་འདིའི་རིགས་དེ་རྣམ་པར་དག་པ་ཞིག་བསྒྱུར། འདི་གི་སྟོང་པ་ཉིད་ཅེས་བསྒྱུར། དེ་ནས་གཞན་སྟོང་གི་ངོས་ནས་རྣམ་པར་དག་པ་ཞིག་བསྒྱུར་ནས། དེ་ནས་ད་ཅིག་དེ་གི་གནས་ལུགས་ཆོས་ཉིད་ཀྱི་ངོ་བོ་དེ་སྟོང་ཉིད། ང་ཚོ་གི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་བ་ལྟ་བུ་དེ། ཡང་ཅིག་ཕུང་པོ་རྣམས་ཀྱིས་སྟོང་པ་ཉིད། ཆུ་ཤིང་བཞིན་དུ་སྙིང་པོ་མེད། རྣམ་པ་ཀུན་ནས་མཆོག་ལྡན་པ། སྟོང་ཉིད་དེ་དང་བྲལ་མ་ཡིན་གསུངས་ནས། དེ་ནི་ཀུན་མཁྱེན་ཇོ་ནང་པ་རྣམས་ཀྱིས་དེ་གི་གསུངས་པ་ནང་བཞིན་གསུངས་ནས་ཡོང་དུས་རྣམ་པར་དག་པ་ཉིད་ཟེར་ཡོང་རྒྱུ་དེ་ཡེ་ཤེས་ཀྱི་ལྡོག་ཆ་ལ་གཙོ་བོར་གསུངས། ཨ་ནི་ཅིག་ཆོས་ཅན་གྱི་སྣང་བ་འདི་དག་ཐམས་ཅད་ཡེ་ནས་ཡེ་མེད་རྩ་བྲལ་ཡིན་པའི་རྣམ་པ་ལ་གཙོ་བོར་དམིགས་ནས། ཨ་ནི་སྟོང་པ་ཉིད་དུ་བསྒྱུར་བ་དེ་འདྲ་ཡོང་གི་མེད་འགྲོ་བསམ་གྱི་འདུག་ལ། གང་ལྟར་ཡང་ལེགས་སྦྱར་དང་བསྡུར་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཚིག་གཅིག་ལ་དེ་ནི་མཚམས་མཚམས་ལ་རྒྱ་ནག་དང་བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་དེ་གི་རྣམ་པར་དག་པ་ཉིད་དུ་བསྒྱུར་བ་དང་སྟོང་པ་ཉིད་དུ་བསྒྱུར་བ་དེ་འདྲ་ཡོང་གི་འདུག་བསམ་སོང་རེད་བ། དེ་རེད། ད་འདི་སྐབས་སུ་གཙོ་བོ་རྒྱ་ཡིག་དེ་ཡང་རྣམ་པར་དག་པ་ཡོད་རེད། ཡང་མཚམས་མཚམས་ལ་དེ་གི་འདི་རེད་འོ། ལེའུ་དེ་གི་གཏམ་སྟེགས་མདོ་ལ་ཡང་དཔེ་མ་འདྲ་བ་ཡོད་རེད། འདི་ཡང་གལ་ཆེན་པོ་རེད་དོ། དཔེ་རྙིང་པ་དཔེར་ན་ཁ་ཉིན་ང་ཚོ་菩提本无树ཟེར་བ་དེ་དེ་གི་本来亦无ག་རེ་ཟེར། ད་མདོར་ན་དེ་གི་བྱང་ཆུབ་ཡེ་ནས་ཤིང་མ་ཡིན་ཟེར། གཞི་མེད་པར་ཡང་མེ་ལོང་མེད་ཟེར་བ་དེ། ཆོས་ཐམས་ཅད་མེད་མེད་ཟེར་བ་དེའི་ཚབ་ལ་དེ་ནི་རྣམ་པར་དག་པ་དང་དེ་གི་དེ་བདེ་བར་གཤེགས་པའི་སྙིང་པོ་ངོས་ནས་ཚུར་དེའི་ཐོག་ནས་ཚུར་ཅིག་གཞན་སྟོང་ལྟར་དུ་གསུངས་བཞག་པ་དེ་འདྲ་ཡོད་རེད། ད་དེ་གཞན་སྟོང་ཟེར་ནས་མཐའ་གཅིག་ཏུ་ང་ཚོ་གི་ཐ་སྙད་དེ་ད་སྦྱར་དགོས་ནི་ངེས་པ་ཅིག་ཡོད་མ་རེད། རྒྱ་ནག་ལ་དེ་ཐ་སྙད་དེ་ཡོད་མ། ཡིན་ན་ཡང་བདེ་བར་གཤེགས་པའི་སྙིང་པོ་གི་དེ་གི་ལུང་འཛིན་པ་ཟེར་བ་འདྲ་བོ། དེ་གི་དེ་འདྲ 孔门ཟེར་བ་འདྲ་བོ་དང་如来藏法门ཟེར་བ་དང་དེ་འདྲའི་གི་ཐོག་ནས་གནའ་ནས་ཡང་སྤྱིར་བཏང་གི་ཡོད་ད་ཡོད་རེད། དེ་ཡིན་ན་ཡང་ད་དེ་ང་ཚོའི་བོད་པ་རྣམས་ཀྱིས་འཆད་པ་འཆད་བཞིན་པའི་གཞན་སྟོང་རང་སྟོང་ཟེར་བའི་ཐ་སྙད་ཀྱི་ཐོག་ནས་ཅི་ཡོང་གི་ཡོད་ས་མ་རེད། འོ་ཐ་སྙད་དེ་འདྲ་ཡོད་མ་རེད། ལུགས་སྲོལ་འཛིན་པ་གི་ཡང་ང་ཚོ་ད་གཅིག་པ་གཅིག་རྐྱང་ཡོད་མ་གི། བོད་པ་རང་གི་ཐུན་མོང་མ་ཡིན་པའི་གྲུབ་མཐའ་གི་དེ་གི་བྱུང་རིམ་ཅིག་རེད་དེ་ཡོད་རེད། དེ་འདྲ་རེད། ད་གང་ལྟར་ཡང་རྣམ་པར་དག་པ་ཉིད་དུ་འཛིན་ནོ་སྙམ་ན། འདི་ག་ཚོ་རྣམ་དག་ཡིན་པར་འཛིན་ནོ་སྙམ་ན། ད་དེ་འགྲོ་བའི་རང་བཞིན་ཡེ་ནས་རྣམ་པར་དག་པ་ཉིད། རྣམ་པར་རྟོག་པའི་དབང་གིས་དེ་ཉིད་གཡོགས་པར་གྱུར་པ་ཙམ་ཡིན་པས་ན་ཟེར། རྣམ་པར་རྟོག་པ་དང་བྲལ་བ་ཉིད་ན་དེ་གི་དེ་ཡེ་ནས་རང་བཞིན། ད་འདི་ག་རེ་གསུང་གི་རེད་ཟེར། རྣམ་པར་དག་པ་ཉིད་དུ་མ་འཛིན་པ་ཙམ་གྱིས་རྣམ་པར་དག་པ་མ་ཡིན་ཟེར་གི་ཡོད་མ་རེད། དེ་རེད། རྣམ་པར་དག་པ་ཉིད་དུ་འཛིན་དགོས་ཀྱི་མ་རེད་ཟེར་ཡོང་དུས་རྣམ་པར་དག་གོ་སྙམ་དུ་རྩོལ་ནས་དེ་གི་རྣམ་པར་མ་དག་པ་ཞིག་དག་པར་བྱེད་ཡ་ཡོད་མ་རེད་ཟེར་བ་འོ་དེ་ཡིན་ས་རེད། འགྲོ་བའི་རང་བཞིན་ཡེ་ནས་རྣམ་པར་དག་པ་ཉིད་ཟེར། ཡེ་ནས་དེ་གི་རྣམ་རྟོག་གི་དབང་གིས་དེ་ཉིད་གཡོགས་ནས་བསྐོར་ན་ནམ་མཁའ་ལ་སྤྲིན་གྱིས་བསྒྲིབས་པ་ནང་བཞིན། ད་འདིའི་ཚིག་འདི་ང་ཚོ་དེ་གི་མགོན་པོ་བྱམས་པའི་རྒྱུད་བླ་མ་གི་ནང་ལ་ད་མང་པོ་ཞིག་ཡོད་རེད་བ། འོ་དེ་ནང་བཞིན་ཡིན། དེ་གི་ནམ་མཁའ་ལ་སྤྲིན་གྱིས་དེ་གི་གཡོགས་ནས་དེ་གི་ཉི་མ་བསྒྲིབས་སོང་བ་ནང་བཞིན། ཨ་ནི་ག་ལེ་ག་ལེ་ནི་དེ་གི་དེ་སྤྲིན་པ་མེད་པར་གྱུར་པ་ཡིན་ན་དེ་ནི་གསལ་བར་གྱུར་པ་ཡིན་པ་དེ་ད་དཔེ་དགུ་དང་དོན་དགུ་ལ་སོགས་པའི་སྒོ་ནས་དེ་ནི་བདེ་བར་གཤེགས་པའི་སྙིང་པོ་དེ་གི་ཡེ་ནས་བཞུགས་ཚུལ་གཏན་ལ་ཕབ་པའི་སྐབས་སུ་དེ་གསུངས་པ་ནང་བཞིན་ཅིག་འདི་སྐབས་སུ་ཡང་འོ་ཡེ་ནས་རྣམ་པར་དག་པ་རེད། རྣམ་རྟོག་གི་དབང་གིས་དེ་གཡོགས་སོང་རེད་མ་གཏོགས་གཡོགས་སྒྲིབ་གཡོགས་གཡོགས་པར་གྱུར་པ་ཙམ་ཡིན་ལ། རྣམ་པར་རྟོག་པ་དང་བྲལ་བ་ཉིད་ན་རང་བཞིན་ནི་ཡེ་ནས་རྣམ་པར་དག་པ་ཡིན་ནོ། དེ་ཡང་རྣམ་པར་དག་པར་འཛིན་པའི་བློ་སྐྱེ་བ་ནི་རྣམ་པར་དག་པ་རྣམ་རྟོག་ཏུ་སྐྱེས་པ་ཡིན་ནོ་ཟེར། ད་དེ་རེད། ད་དེ་རེད། དེ་གི་རྣམ་པར་དག་པ་འཛིན་པའི་བློ་སྐྱེས་ནས་དེ་གི་རྣམ་པར་དག་གོ་སྙམ་དུ་འཛིན་པ་ཡིན་ན་དེ་དམིགས་པའི་གང་བཟུང་བདུད་ཀྱི་ནི་སྤྱོད་ཡུལ་ཡིན་ཞེས་མདོ་ལས་གསུངས་གསུངས་པ་ནང་བཞིན་གྱི་ནི་རྣམ་རྟོག་ཏུ་སྐྱེས་པ་རེད། ཡིན་ཙང་འདིའི་ནང་དོན་ལ་སྦྲེལ་ནས་ངས་གོང་གི་སེམས་དང་རྣམ་པར་དག་པ་གང་དུའང་མི་འཛིན་པ་ཟེར་བའི་ས་བཅད་ཟེར་ན་འདྲ་འདྲ་དེ་འདྲའི་གི་ཁ་བྱང་ཁ་གཅིག་ཡོད་རེད། ད་མཚམས་མཚམས་ལ་དེ་འདྲའི་གི་ང་ཚོ་གི་བོད་པ་རྣམས་ཀྱི་ས་བཅད་ཀྱི་འགྲོ་སྟངས་རང་མ་ཡིན་པ་གང་ཞིག་ལ་ཨ་ནི་དེ་ཡོད་རེད། དེ་རྒྱ་ཡིག་ལ་ཡོད་མ་རེད། ད་ང་རང་སྐབས་དེ་ལ་དཀར་ཆག་གི་ཚུལ་དུ་དེ་འདྲའི་བསྒྲིགས་པ་རེད། འདི་གི་ཡང་ནང་དོན་གོ་བ་ལེན་པ་ལ་སྤྱིར་བཏང་གི་རགས་རིམ་ཕན་ཐོགས་ཡོད་རེད། འོ་དེ་འདྲ། དེ་ལ་རྣམ་པར་རྟོག་པ་ནི་ཡུལ་དང་བྲལ་བ་སྟེ་ཟེར་རེད། རྣམ་རྟོག་ཟེར་བ་དེ་ཡུལ་དང་བྲལ་རེད་ཟེར་འོང་དུས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་ཚོ་རགས་རིམ་ཅིག་བཀྲལ་ན། ཡུལ། དཔེ་ཆ་བའི་བཤད་སྟངས་བྱས་ན་རེད་བ། དེ་གི་དོན་མཐུན་གྱི་བློ་རེད་ཡོད་མ་རེད་ད། ཡུལ་དང་བྲལ་ཟེར་འོང་དུས་དཔེར་ན་གངས་རི་ལ་སྔོན་པོར་སྣང་བའི་དབང་ཤེས་ཀྱི། ཡང་ན་དེ་གི་དེ་མཁྲིས་ནད་ཅན་ལ་དུང་སེར་པོར་སྣང་བའི་སྐབས་སུ་ང་ཚོ་སེར་འཛིན་མིག་ཤེས་ཀྱིས་སེར་པོར་སྣང་གི་ཡོད་རེད་དེ། དོན་གྱི་ཐོག་ན་སེར་པོར་ཡོད་མ་རེད། དེ་ཡུལ་སེར་པོ་མེད་པ་ལ་ དེ་ནི་ཡུལ་ཅན་གྱི་སེར་པོར་འཛིན་པ་དེ་བློ་དོན་མཐུན་ཆགས་ཀྱི་ཡོད་མ་རེད་པ། ད་དེ་ནམ་རྒྱུན་དཔེ་ཆ་བའི་ཐ་སྙད་ཉོན་མེད་ཅིག་རེད་དེ། དེ་འདྲ་དེ་བློ་དོན་མཐུན་མ་ཆགས་པ་ཡིན་ན་དེ་ནི་ག་རེ་རེད་ཟེར་དང་ད་ཡུལ་མེད་པ་རེད། ཡུལ་མེད་པ་ཡིན་དུས་ཡུལ་ཅན་ཡོད་པ། ཡུལ་མེད་པ་ཡིན་དུས་ཡུལ་དང་ཡུལ་ཅན་གཉིས་ཁ་མ་མཐུན་པ་ཡིན་ཙང་ཡུལ་ཅན་གྱི་བློ་དེ་ད་འཁྲུལ་བ་རེད་དེ་ཡོད་རེད། འཕྲལ་གྱི་འཁྲུལ་གྱིས་བསླད་དེ་ཡོད་པ་རྟགས་རེད། དེ་འདྲ་ཡིན་དུས་གནོད་པ་ཡོད་པའི་དབང་པོ་དྲུག་དབང་པོ་ཞིག་ཆགས་དེ་ཡོད་དེ། གནོད་པ་མེད་པའི་དབང་པོ་དྲུག་ལ་དང་དེ་གི་ཐ་སྙད་ལྟ་བུ་ཆགས་ཀྱི་མེད་པ་ཡིན་ཙང་འོ་དེ་རེད། དེ་འདྲ་ཡིན་དུས་རྣམ་པར་རྟོག་པ་ནི་ཡུལ་དང་བྲལ་བ་སྟེ་ཟེར་འོང་དུས་དོན་གྱིས་མདོར་ན་རྣམ་པར་བརྟགས་པ་ལ་ཁོ་རང་རྣམ་པར་རྟོག་པས་བརྟགས་པ་ནང་བཞིན་གྱི་ཡུལ་གྱི་ཐོག་ལ་དེ་ལྟར་དུ་གྲུབ་པ་ཅིག་ཡོད་མ་རེད། འོ་དེ་རེད། དེ་འདྲ་ཡིན་དུས་རྣམ་པར་རྟོག་པ་ག་རེ་བཟུང་བ་ཡིན་ན་ཡང་དེ་འཛིན་སྟངས་དེ་ད་ཅིག་ཁོ་རང་སྐྱོན་ཅིག་རེད། ག་རེ་ཟེར་རྣམ་རྟོག་ཁོ་རང་དེ་དེ་སེམས་དང་སེམས་བྱུང་དེ་གི་དེ་འདྲ་ཞིག་རེད། ད་དེ་རྣམ་རྟོག་ཟེར་བ་དེ་ཡང་ག་འདྲ་རེད་ཟེར་ན་གོང་ལ་ཡང་དེ་སེམས་དང་སེམས་བྱུང་ཐམས་ཅད་རྣམ་རྟོག་རེད་གསུངས་བཞག་རེད་བ། དེ་འདྲ་ཡིན་དུས་ཀྱི་དེ་དེ་རེད། འཛིན་པ་ནི་དེ་གི་ཚུལ་བཞིན་མ་ཡིན་པའི་རྣམ་པར་རྟོག་པ་ཡིན་ནོ་ཟེར་རེད། ད་དེ་རེད། དེ་གི་དེ་རྣམ་པར་རྟོག་པ་དང་འཛིན་པ་གཉིས་སྐབས་དེ་ལ་གཅིག་པ་འདྲ་བོ་རེད། ད་གང་རེད་ཟེར་ན་དེ་གི་ཁྱོད་རང་དེ་གི་སྤྱིར་བཏང་གི་རྣམ་རྟོག་དེ་ཡུལ་དང་བྲལ་བ་རེད། ད་ང་ཚོ་གི་རྣམ་པར་བརྟགས་ནས་ཅིག་བཟུང་ཡོང་དུས་དེ་དེ་གི་ཡུལ་ལ་མི་གནས་པ་དང་དོན་མཐུན་མ་ཡིན་ཙང་ཚུལ་བཞིན་མ་ཡིན་པའི་རྣམ་པར་རྟོག་པ་ཟེར། དོན་མཐུན་མ་རེད། གཤིས་ལ་མ་གྲུབ་པ་རེད། འཁྲུལ་བ་རེད། འོ་དེ་འདྲ་རེད། རྣམ་པར་བརྟགས་པ་ལ་དབྱིབས་དང་མཚན་མས་དབེན་ཞིང་རེད། ད་རྣམ་པར་བརྟགས་པ་ཟེར་བ་དེ་ཁོ་རང་སེམས་ཀྱི་རང་བཞིན་རྣམ་པར་དག་པ་རྒྱ་ཆེ་ཕྱོགས་ལྷུང་དང་བྲལ་བ་ཞིག་ཡིན་པ་རེད། དེ་ལ་དབྱིབས་ཡོད་མ་རེད། མཚན་མ་ཡོད་མ་རེད། དེ་གང་ཡོང་དེ་ནི་རྣམ་པར་བརྟགས་མ་བརྟགས་ཞིག་ཀྱང་ཟིན་ནས་ཅིག་བྱས་ཡོང་བ་འདྲ་བོ་དང་དེ་ལ་ཐུག་ཡོང་བ་ཅིག་ཡོད་མ་རེད་གསུངས། དེ་དངོས་གནས་ཟེར་བ་ད་དེ་རེད། རྣམ་པར་བརྟགས་པའོ་ཞེས་འཛིན་ཀྱང་དེ་ཉིད་ཡོན་ཏན་དུ་སྣང་བར་བྱེད་ཅིང་། འདི་ལྟ་བུའི་ལྟ་བ་ཁས་ལེན་པ་ནི་རང་གི་རང་བཞིན་ལ་སྒྲིབ་པ་རེད་གསུངས་རེད། ད་དེ་འདི་དེ། འཛིན་པ་བྱུང་ན་ལྟ་བ་མིན་ཟེར་བ་ལྟར་དེ་ལྟ་བུ་རེད། དེ་འདི་དཔལ་ས་ར་ཧའི་དོ་ཧ་གི་ནང་ན་ཏིལ་གྱི་ཤུན་པ་ཙམ་གྱིས་བཟུང་བས་ཀྱང་ནམ་ཡང་སྡུག་བསྔལ་འབའ་ཞིག་སྐྱེད་པར་སྲིད། གསུངས་ནས་དེ་དེ་ལྟ་བུའི་ད་ཅིག་བློ་གི་ཅིག་རྩོལ་བ་གི་རྣམ་རྟོག་གི་འཆིང་བ་གི་བར་ཅིག་སྒོམ་རྒྱུ་མེད་པ་གསུང་གི་ཡོད་རེད། རྗེ་ཏོག་ཙེ་པ་ད་ཏོག་ཙེ་པ་ཟེར་བ་དེ་གྲུབ་ཆེན་80་གི་ནང་གི་གཅིག་རེད་བ། ཁོང་གིས་ཡང་སེམས་ཀྱིས་བསྒོམ་པ་བསྒོམ་པ་མི་བསྒོམ་པ་ཡང་བསྒོམ་དང་བསྒོམ་པ་མིན། བསྒོམ་དང་མི་བསྒོམ་མཐའ་ལས་འདས། ཆ་ཡུལ་ལ་མེད་དོ་ཕྱག་རྒྱ་ཆེ་གསུངས་ནས། ཨ་ནི་ཕྱག་རྒྱ་ཆེན་པོ་གི་ལྟ་བ་དེ་བསྒོམ་མི་བསྒོམ་གྱི་མཐའ་ལས་འདས་པ་གསུངས་པ་ནང་བཞིན་ཡིན་དུས། འདི་སྐབས་སུ་ཡང་ད་དེ་གི་རྣམ་པར་དག་པ་ཟེར་བ་དེ་རང་རྣམ་པར་དག་པར་སེམས་ནས་རྣམ་པར་དག་པ་ཉིད་དུ་འཛིན་པའི་སྒོ་ནས་རྣམ་པར་དག་པ་ཉིད་དུ་མཐོང་ཡོང་བ་ཞིག་མ་རེད་གསུངས། དེ་རྣམ་པར་དག་པ་མ་རེད། དེ་ལྟ་བུ་རེད། དེ་རྡོ་རྗེ་གཅོད་པ་གི་ནང་ན་ཡང་དེ་ནང་བཞིན་ཅིག་ཡོད་རེད། འདི་ལྟ་བུའི་ལྟ་བ་ཁས་ལེན་པ་གལ་ཏེ་ཁྱོད་རང་གི་རྣམ་པར་དག་གོ་ཞེས་ཡོངས་སུ་འཛིན་ནས་དེ་གི་སེམས་ད་དེ་རེད། རྗེས་ཐོབ་ཀྱི་སྐབས་སུ་དེ་ལྟར་བརྗོད་དགོས་ཀྱི་ཡོད་རེད། བརྗོད་ཆོག་གི་ཡོད་རེད། ཡིན་ན་མཉམ་བཞག་དེ་ཡང་རྗེས་ཐོབ་ནང་བཞིན་ཅིག་བྱས་ནས་དངོས་གནས་ཀྱི་དོན་ལ་དེ་ལྟར་དུ་ད་དུང་དེའི་འཛིན་སྟངས་དང་མ་བྲལ་ན་དེ་ནི་དཀའ་ངལ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྗེ་ཙོང་ཁ་པའི་གསུང་གི་ནང་ལ་ཡང་ད་ནམ་རྒྱུན་ང་ཚོ་གི་ཡོངས་གྲགས་ཀྱི་ངག་ལས་སྐྱོར་བསྡད་པ་དེ། དེ་གི་ནམ་ཞིག་ཡུལ་གྱི་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་པ། དེ་ཚེ་ལྟ་བའི་བཤད་པ་རྫོགས་པ་ཡིན་ཟེར། ཅིག་དེ་འདྲ་བའི་ཅིག་སྐོར་ལ་སྒྲུབ་འདོད་རང་སོར་གྲོལ་བ་ནང་བཞིན་ཅིག་འདི་ཡིན་ནོ་མིན་ནོ་སྙམ་པ་ལ་སོགས་པ་དེ་གི་ངོས་འཛིན་གྱི་འཆིང་བ་མཐའ་དག་ཞིག་དགོས་ཀྱི་ཡོད་ཟེར་ཡོད་པ་འདྲ་བོ་ཅིག་གསུང་གི་ཡོད། ད་ཡིན་ན་ཡང་དེ་གི་ལྟ་གྲུབ་སྣང་བ་དེ་ཚོ་གི་ཡང་འཛིན་སྟངས་ཀྱི་ཐོག་ནས་བཤད་ཆེ་བ་དེ་ཡང་ཡང་ཅིག་མཚམས་མཚམས་མ་ང་ཚོའི་སྐད་ཆ་དེ་རགས་འགྲོ་གི་ཡོད་པ་འདྲ་བོ་དེ་འདྲའི་དགོངས་ཀྱི་ཡོད་རེད་དེ། ཡང་མཚམས་མཚམས་མ་ན་ཡང་ཅིག་དེ་ཞིབ་ཞིབ་བྱས་པ་དེ་ཚོ་རགས་པོ་ཆགས། རགས་རགས་བྱས་ནས་བཤད་ཡ་དེ་ཞིབ་པོ་ཆགས་འགྲོ་གི་ཡོད་པ་དེ་དེ་འདྲའི་གནས་ལུགས་ཅིག་ཡོད་ཡོད་རེད་དེ། ཀུན་མཁྱེན་རོང་ཟོམ་ཆེན་པོའི་གསུང་གི་ནང་ལ་ཡང་རྫོགས་ཆེན་པས་ནི་རགས་རགས་དུ་བཤད་པ་ལྟ་བུ་སྣང་ན་ཡང་ཕྲ་མོ་ཡོད་རེད། དེ་འདི་གི་ཐེག་པ་འོག་མ་ལ་སོགས་པའི་ནང་ནི་ཞིབ་པོ་ཅིག་བཤད་པ་ཡོད་པ་སྣང་བ་ཡོད་རེད་དེ། དོན་ལ་ཧ་ཅང་རགས་མོ་ཆགས་ཀྱི་རེད་ཡོད་རེད། གཙང་དེ་ཏིལ་གྱི་ཕུང་པོ་བཞིན་ནོ་ཡིན་ན་ཅིག་གསུངས་ནས་དེ་ནི་ཤེས་ཧ་ཅང་དེ་རེད་དེ་རགས་མོ་རེད་གསུངས། ན་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཧ་ཅང་དེ་གི་བསམ་བློ་གཏོང་ས་ཆེན་པོ་ཡོད་རེད་རེད་བ། འོ་དེ་འདྲ་དེ་ལྟ་བུའི་ལྟ་བ་ཁས་ལེན་པ་ནི་རང་གི་རང་བཞིན་ལ་སྒྲིབ་པ་སྟེ་རྣམ་པར་དག་པའི་འཆིང་བ་བཅིངས་པ་ཡིན་ནོ། དེ་རྣམ་པར་དག་པའི་འཆིང་བ་ད་དེ་རེད་ད། ཅིག་དེ་ཁྱོད་ཅིག་རྣམ་པར་དག་པའོ་སྙམ་དུ་ཞེན་ད་ན་ཡང་ཁོ་སྟོང་ཉིད་ལ་ཞེན་ནའང་དེ་ད་སྟོང་ཉིད་ཀྱི་ཅིག་བཅིངས་པ་ཟེར་བ་ནང་བཞིན་འདི་སྐབས་སུ་ཅིག་རྣམ་པར་དག་པའམ་ཞེན་ནའང་དེ་རྣམ་པར་དག་པ་དེ་འཆིང་བ་ཆགས་ནས་དེ་བཅིངས་སོང་བ་རེད། འོ་དེ་རེད། འོ་ན་ད་ལུས་ཀྱི་འདུག་སྟངས་ལ་སོགས་པ་མཐའ་གཅིག་ཏུ་རྒོལ་བས་ཟེར་ན་ད་དེ་ག་རེ་བྱས་ནས་དེ་གི་ད་ལོ་ངོ་སྟོང་ཕྲག་གི་ལ་རིང་ལ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་དེ་ཕུལ་དུ་བྱུང་བ་དེ་འདྲའི་གསུང་རབ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། དངོས་གནས་ཀྱི་འདི་གི་ལྟ་བ་དེ་ཧ་ཅང་ཅིག་དེ་གི་ཁྱུང་ཆེན་པོ་ནམ་མཁའ་ལ་ལྡིང་བ་ནང་བཞིན་སྤྱི་རྒྱ་རླབས་ཀྱིས་ཆོད་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་དེ་མདོ་མཚན་ཉིད་ཐེག་པའི་སྒོམ་རིམ་དང་ཉམས་ལེན་གྱི་ཡོང་ལུགས་ཅིག་གི་ཐོག་ནས་ད་དངོས་གནས་ཀྱི་དེ་ཕུལ་དུ་བྱུང་བ་ཞིག་ཆགས་ཀྱི་ཡོད་རེད། འདི་དེ་གསང་སྔགས་དང་ཐད་ཀར་འབྲེལ་གྱི་ཡོད་མ་རེད་དེ། དེ་བས་ཀྱང་རྫོགས་ཆེན་ལ་སོགས་པའི་ཡོང་ལུགས་དང་ཐད་ཀར་འབྲེལ་གྱི་ཡོད་མ་རེད། ད་དགོངས་པ་གི་གནད་གཅིག་ལ་འབབ་ས་མང་པོ་ཡོད་ས་རེད། འོ་དེ་འདྲ་རེད། དེ་འདྲ་ལུས་མི་གཡོ་བར་བསྒོམ་པ་གཙོ་བོ་མིན་པ་ཟེར་བ་ད་དེ་རེད། དེ་འོ་ལ། ད་ལུས་མི་སྣང་བ་བསྒོམ་པ་གཙོ་བོ་མིན་པ་ཟེར་བ་དེ་མི་གཡོ་བར་བསྒོམ། ཀྱེ་དགེ་བའི་བཤེས་གཉེན། གལ་ཏེ་མི་གཡོ་བར་བསྒོམ་མོ་ཞེ་ན་ཟེར། ད་ང་ཚོ་མི་གཡོ་བ་ཟེར་བ་དེ་སྒོམ་དགོས་རེད་ལབ་ན་ཟེར། དེ་དེ་འདྲ་རང་མ་རེད་གསུངས། ད་དེ་མི་གཡོ་བར་བསྒོམ་མོ་ཞེ་ན། ད་སྐྱེ་བོ་རྣམས་ལ་ལྟ་བའི་སྐབས་སུ་དེ་གི་ད་རེད། དེ་མཚམས་མཚམས་མ་ང་ཚོ་དེ་རེད་རེད་དེ། ལུས་དང་པོ་པ་ལུས་དང་པོ་པ་ལུས་དང་པོ་པ་ལྟ་བུ་ཞིག་ཡིན་ན་རེད། ད་ཅིག་དེ་གི་ལུས་རྩ་རླུང་ལ་སོགས་པ་ཕན་ཚུན་གཅིག་ལ་གཅིག་གི་དེ་ནི་སྒོམ་གི་ཡོད་རེད་བ། དེ་འདྲ་རེད། ད་ཡིན་ན་ཡང་རྫོགས་ཆེན་ལ་སོགས་པ་ཡར་མཐོན་པོ་ལ་དངོས་གནས་ཀྱི་ལྟ་བ་དེ་རྟོགས་སོང་ན། ཨ་ནི་དེ་གི་འདུག་སྟངས་དང་གཟིགས་སྟངས་དང་ད་དེ་དཀའ་ཐུབ་དང་གདུང་བ་ལ་སོགས་པ་ཉི་ཚེ་བ་དེ་ཚོ་ལ་མཐའ་གཅིག་ཏུ་དེ་གི་དེ་སྐྱབས་བཅོལ་ས་འགྲོ་བ་ཞིག་དང་ངེས་པར་དུ་འདི་འདྲའི་ཞིག་ཡིན་རེད་ཟེར་ནས་གང་ཡང་མེད་རེད། དེ་འདྲ་ཡིན་ཅིག་གི་ད་ཅིག་ཚངས་སྤྱོད་ཡིན་ན་འདྲ། དཀའ་ཐུབ་ཡིན་ན་འདྲ། སྔགས་ཀྱི་ལྟ་གྲུབ་ཡིན་ན་འདྲ། སྔགས་ཀྱི་དེ་གི་ཚངས་སྤྱོད་ཡིན་ན་འདྲ། མདོ་གི་ཚངས་སྤྱོད་ཡིན་ན་འདྲ། མདོར་ན་གནས་ལུགས་ཀྱི་ལྟ་བ་རྟོགས་ཀྱི་རུང་དེ་གི་ནམ་ཞིག་དེ་གི་ད་སྨྱོན་པ་འདི་ཡོད་རེད་བ། ལས་དང་པོ་པ་དགེ་སྦྱོང་གཞོན་ནུ་གི་སྤྱོད་པ་སྤྱད། བར་དུ་དེ་གི་གདམས་ངག་ལ་དྲོད་ཐོབ་དུས་དེ་གི་སྨྱོན་པ་བརྟུལ་ཞུགས་ཀྱི་སྤྱོད་པ་སྤྱོད་ན་ཡང་ཐ་མ་དེ་གི་མྱ་ངན་མེད་པ་སེང་གེ་རྐང་གསུམ་པ་ལྟ་བུའི་སྒོ་ནས་རྒྱལ་པོ་ས་ཟིན་གྱི་སྤྱོད་པ་ཟེར་བ་དེ་བསྐྱངས་ཡོང་དུས། དེའི་སྐབས་སུ་ད་ཅིག་ག་རེ་བྱས་ན་ཆོག་ད་པ་དེ་འདྲའི་ཞིག་ཡོང་གི་ཡོད་ས་རེད། ད་དེ་ག་རེ་བྱས་ན་ཆོག་ཟེར་བ་དེ་ཡང་ང་ཚོ་གི་ལས་དང་པོ་པ་ཅིག་གིས་བལྟས་ན་འཆོལ་རྙོག་ཏུ་སྤྱོད་ཆོག་རེད་ཟེར་བ་དང་ད་ཡང་མ་རེད་དེ། ཡིན་ན་ཡང་ད་དེ་གི་དེ་ཇི་ལྟར་པདྨོ་ཆུ་མི། ཇི་ལྟར་པདྨོ་ཆུས་མི་ཆགས་པ་དེ་བཞིན་ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱོད་ཟེར་བ་དེ། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་དེ་གི་རྒྱལ་སྲས་ཀྱི་སྤྱོད་པ་བསམ་གྱིས་མི་ཁྱབ་པ་ལྟར་དུ་དེ་འདྲའི་ཞིག་གི་ཐོག་ལ་ཡོད་ཁྱེར་འོང་དེ། དེའི་སྐབས་སུ་དེ་གི་རིག་གཞུང་ཉི་ཚེ་བ་ལྟར་དེ་གི་སྤྱོད་ལམ་ཉི་ཚེ་བ། ཨ་ནི་དེ་འདྲའི་གི་ཅིག་ག་རེ་ཟེར་དགོས། གོམས་གཤིས་ཉི་ཚེ་བ། ཨ་ནི་ཅིག་དེ་གི་ཅིག་དེ་འདྲ་བའི་ཅིག་ད་སྡོམ་པ་ཉི་ཚེ་བ། འོ་དེ་འདྲའི་ཞིག་གི་ནང་ལ་མཐའ་གཅིག་ཏུ་དེ་གི་དེ། སྒྲོམ་གཞི་དེ་འདྲ་ཞིག་གི་ནང་ལ་ངེས་པར་དུ་བཙུད་ཐུབ་པ་དེ་གི་དེ་འདྲ་ཞིག་ཡིན་ས་མ་རེད། དེ་ཡིན་ཅིག་དེའི་ཕྱོགས་དེ་དཔལ་ས་ར་ཧའི་དོ་ཧ་མཛོད་ཀྱི་ནང་ལ་ཧ་ཅང་མང་པོ་ཅིག་གསུངས་ཡོད་རེད། ད་དེ་དོ་ཧ་མཛོད་ཀྱི་ཚིག་དེ་ཚོ་ངས་ད་ལྟ་རང་ཕལ་ཆེར་རག་ཡོད་ན་མེད་ན། རག་ཡོད་ན་ངས་ཅིག་ལྟ། དོ་ཧ་མཛོད། གང་ལྟར་ཡང་དེ་གི་དོ་ཧ་མཛོད་ཀྱི་ནང་ན་དེ་ཅིག་མུ་སྟེགས་པ་རྣམས་ཀྱི་སྤྱོད་པ་དང་ནང་པ་རྣམས་ཀྱི་སྤྱོད་པ་དང་ཚངས་སྤྱོད་དང་ཅིག་མང་པོ་ཞིག་གི་དཀའ་ཐུབ་དང་སྤྲོ་བ་ལ་སོགས་པའི་དེ་ལྟ་བུའི་གི་ཅིག་བསམ་བློ་གི་ཅིག་ཐོག་ནས་འགྲོ་བསྡད་པ་མང་པོ་ཞིག་ལ་ཁོང་གིས་ཧ་ཅང་གི་དེ་གི་དེ་ནན་ཏན་དུ་དགག་པ་གནང་ཡོད་རེད། དགག་པ་དེ་གནང་བ་དེ་ཡང་སྤྱིར་བཏང་གི་དེ་གི་ནང་པ་གི་ལྟ་གྲུབ་དང་གཞུང་ལུགས་དང་དེ་ཚོ་ཡག་པོ་མ་རེད་གསུངས་ནས་དེ་འདྲའི་བྱས་ནས་དོ་ཧ་མཛོད་ཀྱི་ནང་ལ་ཁྱོན་ནས་དགག་པ་རྒྱག་གི་ཡོད་མ་རེད། ཡིན་ན་ཡང་ཁོ་རང་གིས་དེ་གི་ཆེས་མཐར་ཐུག་གི་དེ་གི་ད་རྒྱ་གར་འཕགས་པའི་ཡུལ་དུ་གྲུབ་རྗེ་12ཟེར་ནས་གྲུབ་ཐོབ་ཐམས་ཅད་ཀྱི་དེ་གི་མེས་པོ་བླ་ན་མེད་པ་ཡིན་ཙང་དེ་ད་ཁོང་གིས་དེ་གི་དེ་གསུང་དེ་གི་ཡང་ཁོ་རང་གིས་ཅིག་མཐོ་ཚད་ཅིག་ཡོད་གི་ཡོད་རེད་བ་ལ། འོ་དེ་འདྲ་ཡིན་དེ་གི་དེ་གི་ད་དེ་ན་ངས་ཅིག་ལྟ་ཡིན་ད་ན། རྫོགས་སོ་ཟེར་བ་དེ་རྙེད་སོང་། སྤྱིར་བཏང་གི་ང་ཚོ་གི་ནམ་རྒྱུན་ཨ་དར་ཤ་གསར་པ་དེའི་ནང་ནས་ཡག་པོ་ཞིག་རག་གི་ཡོད་རེད་བ། དེ་ད་ལྟ་ངས་ཅིག་མནའ་ཚིག་ཅིག་བརྒྱབ་ཡིན་ཏེ། རྫོགས་སོ་ཟེར་བ་དེ་རག་སོང་། ད་དེ་འདྲ་ཡིན་དུས་གི་དེ། ད་དེ་རེད་མི་འདུག་ཡ་ཡ། ད་མ་ར་མ་ར། ཨོ། ད་རག་སོང་། དེ་འདྲ་ཡིན་དུས་འདིའི་ནང་ན། དཔེར་ན་འདི་འདྲ་ཞིག་གསུངས་ཤག་ད་འདི་ལ་འགྲེལ་པ་དོ་ཧ་མཛོད་ཀྱི་འགྲེལ་པ་དེ་ཚོ་ད་མ་ལྟ་ན་ཚིག་ཡོད། དུག་སྦྲུལ་ལྟ་བུའི་སྐར་མས་ནི། ངེས་པར་སྐྱེ་བོ་དམ་པ་ལ། སྐྱོན་གྱི་དྲི་མས་གོས་པའི་ཕྱིར། མཐོང་བ་ཙམ་གྱིས་འཇིགས་པར་ཞུགས། དེ་གསུངས། ད་དུག་སྦྲུལ་ལྟ་བུའི་སྐར་མས་ཟེར་ན་ནི་ད་མཆོག་ཏུ་གྱུར་པ་དེ་གི་ལྟ་གྲུབ་ལྟ་བ་ཕྱག་རྒྱ་ཆེན་པོ་གི་ལས་འབྲས་མེད་པ་དེ་ཚོ་སྐྱེ་བོ་དམ་པ་ལ་དེ་གི་ད་སྐྱོན་གྱི་དྲི་མ་གི་སོ་སོ་གི་རང་བློ་གི་སྐྱོན་གྱི་དྲི་མ་གི་ཕར་བསྒོས་ནས་ནི་མཐོང་བ་ཙམ་གྱིས་འཇིགས་ཀྱི་རེད། དེ་ནི་མར་གསུངས་འདུག་བ། དེ་ཉིད་མི་ཤེས་བྲམ་ཟེ་ནི། གྱི་ན་རིག་བྱེད་ཡི་དྭགས་འདོན་ཟེར། དེ་ཁོ་ན་གྱི་གནས་ལུགས་མི་ཤེས་པའི་བྲམ་ཟེ་དེ་ཚོ་གི་ད་རྒྱ་གར་བྲམ་ཟེ་ཆོས་ལུགས་པ་དེ་ཚོ་གི་རིག་བྱེད་ཡི་ཟེར་བ་ཞིག་ཡོད་རེད་བ། རིག་བྱེད་ཡི་དྭགས་འདོན་པར་བྱེད་ཟེར་འདི་སྐབས་སུ་ག་བཞག་དགོས་ཞེས་རེད། ད་ཡིན་གྱི་མིན་འགྲོ། ས་ཆུ་ཀུ་ཤ་དག་བྱེད་ཅིང་། ཁྱིམ་ན་གནས་ཤིང་མེ་ལ་སྲེག་ཟེར། ད་མེ་ལྔ་བསྟེན་པ་དང་ནི་ཁྱིམ་ན་གནས་པ་དང་ནི་དཀའ་ཐུབ་ལ་གནས་པ་དང་། དེ་ནས་ཚིགས་བཅད་དེ་དོན་མེད་སྦྱིན་སྲེག་བྱེད་པ་ལ་དུ་བའི་མིག་ལ་གནོད་པར་བས། ཁོང་ཚོ་གི་སྦྱིན་སྲེག་བྱེད་པ་དེ་ཚོ་དུ་བ་གི་མིག་ལ་གནོད་རྒྱུ་རེད། གཞན་པ་ཞེ་དྲག་ཞེ་དྲག་ཡོད་མ་རེད། དབྱུག་གུ་དབྱུག་གསུམ་ལག་ལྡན་གཟུགས། ཐ་དད་པ་དང་ཐ་དད་པ་བསྟན་པ་དང་། ཆོས་དང་ཆོས་མིན་ཤེས་པ་མི་མཉམ་ཞིང་། འགྲོ་བ་རྣམས་ནི་བརྫུན་པ་ཉིད་དུ་བསྐོར། ཨེ་རིའི་ཐར་པའི་ལུས་ལ་ཞུགས་ནས་སུ། མགོ་ལ་ཁུར་ཁུར་བྱས། ཁྱིམ་དུ་མར་མེ་བཏང་ནས། མཚམས་ནས་འདུག་ནས་གྲུ་རུ་འཁྲོལ། སྐྱིལ་ཀྲུང་བཅས་ནས་མིག་བཙུམས་ཏེ། རྣ་བ་ཤིབ་ཤིབ་ཀྱིས་འོད་ལྷོད་བྱེད། ད་འདི་སྐབས་སུ་གཙོ་བོ་ཁྱོ་མེད་སྐྲ་མེད་འདི་འདྲ་གཞན་ལ་སྟོན། དབང་རྣམས་བསྐུར་ཞིང་སློབ་མའི་ཡོན་རྣམས་ལོན། སེན་མོ་རིང་ཞིང་ལུས་ལ་དྲི་མས་གཡོགས། གོས་དང་བྲལ་ཞིང་སྐྲ་རྣམས་འབར་བར་བྱེད། ནམ་མཁའི་དཀྱིལ་འདུ་ཤེས་ལམ་གྱི་གཟུགས། ད་འདི་གཙོ་བོ་གཅེར་བུ་པ་ལ་སོགས་པ་ལ་བཀའ་བཀྱོན་གནང་འདུག་བ། དཀའ་ཐུབ་ཀྱི་སྡོམ་པ་གི་གྲོལ་གི་མ་རེད། ཐར་པའི་ཆེད་དུ་བདག་ཉིད་འགྲོལ་ཕྱིར་ལོ། གཅེར་བུའི་གར་དེ་འགྲོལ་འགྱུར་ན། ཁྱི་དང་ཝ་སོགས་ཅིས་མི་འགྲོལ། སྤུ་ཏོག་པས་ནི་གྲོལ་འགྱུར་ན། བུད་མེད་སྤུ་ཏོག་གྲོལ་བར་འགྱུར། ལ་སོགས་པ་ད་དེ་མང་པོ་ཤོད་ཅིག་ད་འོ་ན་ནང་པ་དེ་ཚོ་འགྲིག་གི་ཡོད་རེད་པས་ཟེར་ན་ཡང་ཁོང་གིས་དེ་ནི་མ་རེད། ལུས་ཀྱི་དཀའ་ཐུབ་འབའ་ཞིག་ཙན་དན་པའི། དགེ་ཚུལ་དགེ་སློང་གནས་བརྟན་ཅེས་བྱ་བའི་ཞེས་བྱ་བའི། དད་ལྡན་རྣམས་ནི་དེ་ལྟར་རབ་བྱུང་ནས། ཁ་ཅིག་མདོ་སྡེ་འཆད་པར་བྱེད་ཅིང་འཇུག་ལ་ལ་རོ་གཅིག་སེམས་ཀྱི་ཚུལ་འཛིན་དང་། ཁ་ཅིག་ཐེག་ཆེན་དེ་ལ་འཇུག་བྱེད་ཅིང་། དེ་ནི་གཞུང་ལུགས་ཚད་མའི་བསྟན་བཅོས་ཡིན། གཞན་ཡང་དཀྱིལ་འཁོར་འཁོར་ལོ་མ་ལུས་བསྒོམ་ཟེར། ད་གསང་སྔགས་པ་སྔགས་པ། ཁ་ཅིག་བཞི་པའི་དོན་འཆད་པ་ལ་ཞུགས་ཟེར། ཐ་ན་དབང་བཞི་པ་གི་དོན། ལ་ལ་ནམ་མཁའི་ཁམས་ལ་རྟོག་པར་སྣང་ཟེར་བར་སྒོམ་ལྟ་བ་མཐོན་པོ་བཤད། གཞན་ཡང་སྟོང་ཉིད་གདམས་པར་བྱེད་པ་སྟེ། ཕལ་ཆེར་མི་མཐུན་ཕྱོགས་ལ་ཞུགས་པ་ཡིན། གསུངས་ད་དེ་རེད། འོ་ན་གང་རེད་ཟེར་ན། ལྷན་ཅིག་སྐྱེས་གྲུབ་གཞན་གང་གིས། མྱ་ངན་འདས་གང་སྒོམ་བྱེད་པ། དེ་དག་གིས་ཀྱང་དོན་དམ་པར། གཅིག་ཤོས་འགྲུབ་པར་མི་འགྱུར་རོ་གསུངས་པ། ད་དེ་དཔེ་མི་སྲིད་པ་དེ་འདྲའི་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་དང་ཡག་པོ་གསུངས་འདུག་བ། དེ་འདྲ་ཡིན་དུས་སྤྱིར་བཏང་ང་ཚོ་ནམ་རྒྱུན་ཡང་བཀའ་འགྱུར་བསྟན་འགྱུར་དེང་སང་ཨ་དར་ཤ་ཀུན་གསལ་མེ་ལོང་ལ་སོགས་པའི་བཀའ་དྲིན་ལ་མཛུབ་མོ་འགུལ་བ་ཙམ་གྱིས་ཀྱང་སོ་སོ་ཐོན་ཡོང་གི་ཡོད་བ། དེ་འདྲ་ཡིན་དུས་རྣམ་པ་ཚོ་གི་ཡང་ནམ་རྒྱུན་ད་ཅིག་སོ་སོ་གི་ཡང་དེ་གཟིགས་པ་ཡིན་ན་དཔེ་མི་སྲིད་པ་ཡག་པོ་ཡོང་གི་འདུག་བ། ང་དེ་འདྲ་རེད། དེ་ཡིན་དུས་ད་མདོར་ན་ལྷན་ཅིག་སྐྱེས་པ། ལྷན་ཅིག་སྐྱེས་པ་ཟེར་བ་དེ་དེ་གཙོ་བོ་གི་དཔལ་ས་ར་ཧའི་དོ་ཧ་གི་ནི་ཚིག་གལ་ཆེན་པོ་གལ་ཆེན་པོ་ཞིག་རེད། ཁོང་གི་ལྷན་ཅིག་སྐྱེས་པ་ལྷན་ཅིག་གཉུག་མའི་ཡེ་ཤེས་གསུང་གི་ཡོད་རེད། དེང་རབས་ཞིབ་འཇུག་པ་འདྲ་བོ་ཞིག་གིས་ཞིབ་འཇུག་བྱས་པ་ཡིན་ན་དོ་ཧ་མཛོད་ཀྱི་ནང་ན་ཕྱག་རྒྱ་ཆེན་པོ་ཟེར་བ་དེ་ག་ཚོད་ཅིག་མཐོང་གི་འདུག་སྟོང་ཉིད་ཟེར་བའི་ཚིག་དེ་ག་ཚོད་ཅིག་མཐོང་གི་འདུག་དེ་ནི་ཕྱག་རྒྱ་ཅིག་ལྷན་ཅིག་སྐྱེས་པའི་ཚིག་ག་ཚོད་མཐོང་གི་འདུག་ལྟ་བ་ཡིན་ན་ཡང་ཡིན་གོ་ཡ་ཡོད་ས་རེད། ཁྱད་པར་དཔེར་ན་ཁོང་གི་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། དེ་གི་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་ཀྱི་བདེན་པ་མང་པོར་ཤེས་པར་བྱ་གསུངས་པ་དང་ཚིག་དེ་འདྲའི་ནམ་རྒྱུན་དྲངས་དེ་ཚོ་ཡོད་པ་དེ་ཚང་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་ཡིན་རྒྱུ་དེ་དེ་གི་དེ་ཕྱག་རྒྱ་ཆེན་པོ་གི་ཡེ་ཤེས་རེད། ཡིན་ན་ཡང་ལྷན་ཅིག་སྐྱེས་པའི་ཡེ་ཤེས་གསུང་གི་ཡོད་རེད། ད་དེ་ལྟ་བུ་ནམ་མཁའི་ཁམས་ལ་བལྟ་ན་འདྲ། བཞི་པའི་ཡེ་ཤེས་ཀྱི་དབང་བཞི་པའི་དོན་འཆད་ན་འདྲ། གང་ལྟར་ཡང་ལྷན་ཅིག་སྐྱེས་པ་མ་རྟོགས་ན་ཕན་ཐོགས་མ་རེད་གསུངས་པ་དེ་རེད་ཞིག་གསུང་གི་འདུག་བ། དེ་འདྲ་ཡིན་དུས་དེའི་ལྷན་ཅིག་སྐྱེས་པ་ཟེར་བ་དེ་ལུས་ཀྱི་དཀའ་ཐུབ་དང་ཅིག་ཀུན་སྤྱོད་དང་ད་ཅིག་འདུག་སྟངས་དང་གཟིགས་སྟངས་དང་ལ་སོགས་པ་དེ་འདྲའི་ཞིག་ལ་བརྟེན་ད་ཆོག་གི་ཡོད་རེད་དེ། ཡིན་ནའང་དེ་འདྲའི་ཞིག་ལ་འབྲེལ་ནས་དེ་ནི་གོ་བ་ལེན་ཐུབ་པ་ཞིག་ད་ཡིན་གི་ཡོད་ས་མ་རེད། འོ་དེ་འདྲ་ཡིན་དུས་རྨོངས་པ་དག་ནི་ལུས་མི་ནུས་ན་ཡང་། ཁ་གྲགས་མ་ཐག་གང་ཟག་གཞན་གྱིས་རེད། ད་དེ་འདིའི་ཚིག་འདི་ད་སྤྱིར་བཏང་གི་དེ་ས་ར་ཧ་དེ་གསུང་དང་ཁ་ཐད་ཀར་བར་ཆུ་ལ་ཆུ་བཞག་བྱས་ནས་སྦྱར་དགོས་ཡ་དང་སྦྱར་ཐུབ་མི་ཐུབ་ཀྱི་སྐད་ཆ་མ་རེད། ད་ཡིན་ན་རགས་རིམ་དེ་འདྲའི་རེད། ཁ་གྲགས་མ་ཐག་ཟེར་ཁྱེད་རང་དེ་གི་དེ་ང་སྐད་ཆ་བཤད་མ་ཐག་ཏུ་ནི་གཞན་གྱི་ལེགས་ཉེས་དང་བཟང་ངན་དང་དགེ་སྐྱོན་འབའ་ཞིག་སྣ་གི་རེད་ཟེར་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་དང་ད་ནི་མདོར་ན་སེམས་དུལ་ཡོད་མ། ད་ལུས་དེ་མིག་ཡོར་བསྡད་ཡོད་རེད་དེ། ཡིན་ན་ཡང་སེམས་ཀྱི་གནས་ལུགས་དེ་མཐོང་མེད་པ་ཡིན་ཙང་དེ་ནི་ཅིག་ཏོག་ཙམ་ཅིག་གི་རྗེས་ལ་དེ་ནི་ད་ཅིག་ང་ཚོ་གི་དེ་གི་ནམ་རྒྱུན་བླ་མ་རྣམ་པའི་གསུང་སྟངས་ཅིག་ཡོད་པ་ག་རེ་ཟེར་ན་དེ་གི་འདི་གི་སྟོན་གྲང་ཉི་མས་དྲོས་ཚེ་ཆུ་བུ་ཟུག་དེ་ནས་རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་བ་འོ་དེ་ཡིན་དུས་ཀྱི་དེ་དེ་རིགས་དེ་ད་ཆོས་ལ་རྒྱབ་ཀྱིས་ཕྱོགས་པ་རེད་གསུངས། དེ་ཚོའི་རིགས་དེ་ལུས་མི་གཡོ་བ་ཙམ་གྱིས་ཀྱང་སངས་རྒྱས་འགྲུབ་ཀྱི་མ་རེད་གསུངས་དེ་རེད། ཀྱེ་དགེ་བའི་བཤེས་གཉེན་རྨོངས་པ་དག་ནི་ལུས་མི་གཡོ་ན་ཡང་། ཁ་གྲགས་མ་ཐག་འོ་ད་དེ་གོང་དུ་དེ་གི་རྒྱབ་ཀྱི་སེམས་སུ་འཛིན་པ་དང་རྣམ་པར་དག་པ་ཉིད་དུ་གང་འཛིན་ཡང་རུང་སྟེ་དེ་ཡང་ལམ་གྱི་སྒྲིབ་པ་ཡིན་ནོ་གསུངས། ད་གཉིས་ཀ་དེ་འདོད་ན་ཡང་དག་པའི་ལམ་གྱི་གོལ་སའམ་གནས་ལུགས་ཀྱི་གོལ་ས་རེད་གསུངས། འདི་སྐབས་ཀྱི་ལམ་དེ་ཡང་གཙོ་བོ་དེ་དེ་གི་དེ་ཆོས་དང་གནས་ལུགས་ལ་གོ་ཆོག་གི་ཡོད་རེད། འདི་ལམ་དེ་ཏའོ་ཟེར་བའི་ཚིག་དེ་རྒྱ་ནག་གི་ཡི་གེ་ཏའོ་ཅའོ་གི་ནང་ཡིན་ན་འདྲ་ནང་པ་གི་ཡིན་ན་འདྲ་ཚང་མ་གི་སྟེང་ནས་དཔེ་རྒྱ་ཆེན་པོ་ཞིག་ཡིན་ནའང་ཆོས་དང་ཕལ་ཆེར་འདྲ་བོ་འདྲ་བོ། ཡང་སློབ་དཔོན་གྱིས་ཁྲོམ་ཚོགས་ཡོངས་ལ་གསུངས་པ་ཟེར་འདིར་འདུས་པ་དེ་གི་ད་གྲོང་ཚང་མ་ལ་ག་རེ་གསུངས་རེད་ཟེར་ན། ད་འདི་སྐབས་སུ་ཁྲོམ་ཚོགས་ལ་གསུང་རྒྱུ་དེ། ཀྱེ་དགེ་བའི་བཤེས་གཉེན་ཅི་ཞིག་ལ་བསམ་གཏན་ལ་མཉམ་པར་འཇོག་པ་ཞེས་བྱ་ཞེ་ན། ཆོས་ཀྱི་སྒོ་འདི་ལ་ཐོགས་མ་མེད་ཀྱང་སྒྲིབ་པ་དང་བྲལ་བ་དང་། དེར་ཐོགས་པ་མེད་པ་རེད། དགོངས་དག་ཐོགས་པ་མེད་པ་ཟེར་བ་དེ་ད་ཆགས་ཐོགས་མེད་པ། ཐོགས་པ་མེད་ཀྱང་སྒྲིབ་པ་དང་བྲལ་བ་དང་། ཕྱི་རོལ་གྱི་ཡུལ་བཟང་ངན་གང་ལ་ཡང་རྣམ་པར་རྟོག་པའི་བློ་མི་སྐྱེ་ན་རེད། ད་དེ་བཟང་ངན་གང་ལ་ཡང་རྣམ་རྟོག་དང་བྲལ་ནས་དེ་ནི་ དེ་འདྲའི་བློ་རྣམ་རྟོག་སྐྲག་དགོས་ཟེར་མི་འདུག་ད་རྣམ་རྟོག་མི་སྐྱེ་བ་དེ་རང་བཞིན་སོ་མ་གཏོགས་སྐྱེ་མི་བཅུག་པ་མ་རེད། འདི་ཁྱད་པར་དཔེ་ཡོད་ས་རེད། ཕྱི་རོལ་གྱི་ཡུལ་བཟང་ངན་གང་ལ་ཡང་རྣམ་པར་རྟོག་པའི་བློ་མི་སྐྱེ་བ་ན་དེ་ལ་མཉམ་པར་འཇོག་པ་ཞེས་བྱ་ཞིང་ཟེར་དེ་རེད་ད། ཡུལ་གང་དང་མི་གནས་པའི་ཡུལ་གཉིས་གང་དང་མི་འཛིན་པ་དེ་ལྟ་བུའི་ཡུལ་དང་ཡུལ་ཅན་གཉིས་མེད་རོ་གཅིག་ཏུ་གྱུར་པའི་སྐབས་སུ་དེ་རང་གི་རང་བཞིན་མི་གཡོ་བར་ནང་ནས་མཐོང་བ་ཟེར་རེད། ད་དེ་རེད། ད་ཕྱི་ལོགས་ནས་ཕར་ཅིག་རྩོལ་བས་བཅོས་བཞག་པ་མ་ཡིན་པར་དེ་བཅོས་ཤིང་བཅོས་ཤིང་སེམས་ཀྱི་རྟོག་ལོང་བས་རང་གི་རང་བཞིན་གྲུབ་པ་ཉིད་དུ་གྱུར། དེའི་ཚིག་དེ་ག་རེ་རེད། ཅུང་ཡང་ས་ར་ཧའི་གསུང་ཡིན་ན་ཅིག་ཡོད་རེད། དེ་འདྲའི། དེ་འདྲ་ཡིན་དུས་བཅོས་ཤིང་བཅོས་ཤིང་སེམས་ཀྱི་རྟོག་ལོང་བས་རང་གི་རང་བཞིན་གྲུབ་པ་ཉིད་དུ་གྱུར་སོགས་ནས་མདོར་ན་དོན་གྱིས་དེ་གི་དེ་བཅོས་བཅོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དེ་གི་རང་གི་རང་བཞིན་མི་གཡོ་བར་ནང་ནས་མཐོང་བའི་སྐབས་སུ་དེ་ལ་དེ་གི་བསམ་གཏན་ལབ་དགོས་ཀྱི་ཡོད་རེད། དེ་རེད། དེ་འདྲ་ཡིན་དུས་གི་ད་འོ་ན་ད་ག་འདྲ་ཅིག་རེད་ཅེ་ན་ད་ས་ར་ཧ་གི་དེའི་ནང་ན་ཡོད་རེད། ད་བསམ་གཏན་གནས་པའི་ཐར་པ་ཐོབ་བམ་ཅི། མར་མེ་ཅི་དགོས་ལྷ་བཤོས་དེ་ཅི་དགོས། དེ་ལ་ཅི་བྱ་གསང་སྔགས་དམ་པ་ཅི་ཞིག་དགོས། འབབ་སྟེགས་འགྲོ་དང་དཀའ་ཐུབ་མི་དགོས་ཏེ། ཆུ་ལ་ཞུགས་པའི་ཐར་པ་ཐོབ་བམ་ཅི། སྙིང་རྗེ་དང་བྲལ་སྟོང་པ་ཉིད་ཞུགས་གང་། དེ་ནི་ལམ་མཆོག་རྙེད་པ་མ་ཡིན་ནོ། འོན་ཏེ་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་། འཁོར་བ་འདི་ནས་ཐར་པ་ཐོབ་མི་འགྱུར། ཟེར། ད་ལྟའི་དཔེར་ན་དེ་གི་དེ་གསང་སྔགས་མདོ་ཕར་ཕྱིན་ཐེག་པའི་དེ་གི་ཉམས་ལེན་གྱི་རྩ་བ་དེ་སྙིང་རྗེ་རེད་བ། སྙིང་རྗེ་རི་དབང་གི་ལྟ་བུ་རེད། ཡིན་ན་ཡང་དེས་ཀྱང་དེ་གི་ད་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་བྲལ་ན་སྙིང་རྗེ་གིས་ཀྱང་སྐྱེ་གི་མ་རེད་གསུངས་པ་དེ་འདྲ་རེད། དེ་འདྲ་བོ་ཡིན་དུས་གི་ད་འོ་ན་ག་འདྲ་ཅིག་རེད་གསུངས་ན་དེ་བླ་མའི་མན་ངག་ལ་བརྟེན་ནས་རྟོགས་དགོས་རེད་གསུངས་པ་དེ་རེད། ད་དེའི་སྐོར་དུ་ཧུའེ་ནན་གྱིས་ཡང་དཔེ་མང་པོ་གསུང་གི་ཡོད་རེད། ཧུའེ་ནན་གྱིས་ག་རེ་གསུང་གི་རེད་ཟེར་དུས་ད་ལྟ་དེ་བླ་མའི་མན་ངག་དང་བྲལ་ན་ཁྱོན་ནས་རྟོགས་གི་མ་རེད་གསུང་བ་དེ་འོག་ལ་ཡང་མང་པོ་གསུང་གི་ཡོད་རེད། དེ་འདྲའི་མཚམས་མཚམས་ལ་ངས་ཡང་དཔེར་ན་སློབ་དཔོན་ཆེན་པོ་དར་མོས་རྒྱ་ནག་ལ་ཕེབས་ནས་བསྟན་ཡ་དེ་ཡིན་རྒྱུ་དེ་གསང་སྔགས་ཀྱི་ཉམས་ལེན་ཡིན་པ་ལ། ད་དཔེར་ན་ཁྲིད་གཞུང་འདྲ་བོ་དེ་དང་ཁོ་རང་ཡིག་ཆ་འདྲ་བོ་དེ་མདོ་ཕ་རོལ་ཏུ་ཕྱིན་པ་དེ་ནི་གཞུང་གི་ཐོག་ནས་མར་རྒྱ་ནག་ལ་དེ་སྐབས་སུ་གསང་སྔགས་དེ་ཧ་ཅང་དེ་གི་ཡང་ཁོར་ཡུག་གི་གནས་སྟངས་དང་མང་པོ་ཞིག་གི་ཡང་དཀའ་ངལ་ཡོད་པ་གནས་སྟངས་ཅིག་རེད། ད་རྒྱ་ནག་ལ་ལོ་རྒྱུས་ཀྱི་ཐོག་ནས་ཅིག་དང་གསང་སྔགས་དེ་ཅིག་ཡིན་ལ་མིན་ལ་ཞིག་མ་གཏོགས་ཡོངས་ཁྱབ་ཞེ་དྲག་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་གི་དེ་རྒྱུ་རྐྱེན་ཅིག་གི་ཐོག་ནས་དེ་གི་མདོ་གི་དེ་གི་དེ་ཤེར་ཕྱིན་བཀོད་ནས་ནང་ལ་གསང་སྔགས་ཀྱི་གསུང་ཞིག་ཉམས་ལེན་གནང་གི་གསུང་གི་མེད་འགྲོ། དེ་འདྲའི་བསམ་གི་ཡོད་རེད་པ། དེ་འདྲ་རེད། དེ་འདྲ་ཡིན་དུས་གི་དྷརྨ་ཏཱ་ར་དེ་རྒྱ་གར་གྱི་གྲུབ་ཆེན་རྩོད་པ་མེད་པ་ཞིག་རེད། སྐབས་དེ་དུས་དེ་གི་རྒྱ་ནག་ལ་ཕེབས་པའི་སྐབས་སུ་དེ་ནི་དེའི་སྐབས་སུ་ཁོང་སུ་ལ་དེ་གི་དེ་ཁོང་ལ་གསང་སྔགས་ཀྱི་ཉམས་ལེན་ཡོད་མེད། གསང་སྔགས་ཀྱི་དེ་ནི་དེ་གི་དེ་མན་ངག་ཡོད་མེད། ད་དེ་ཚོ་ཞིབ་འཇུག་བྱེད་དགོས་ཡ་ཞིག་དངོས་སུ་ཞུ་ཤེས་གི་མི་འདུག་ཡིན་ན་ཡང་ད་ཕྱིས་སུ་འདྲ་བོ་ཡིན་ན་ཕ་དམ་པ་སངས་རྒྱས་དང་ཁོང་རྣམ་པ་གཉིས་ཀ་སྐྱེ་རྒྱུད་གཅིག་པ་ཡིན་གསུང་གི་ཡོད་པ་འདྲ་བོ། ཐ་ན་གང་ཟག་གཅིག་པ་ཡིན་གསུང་བ་དེ་འདྲ་ཡོད་རེད། ཡང་ད་དེ་འདྲ་བོ་དབང་དུ་བཏང་བ་ཡིན་ན་ད་ཕ་དམ་པ་དེ་གསང་སྔགས་ཀྱི་ཉམས་ལེན་པ་ཡིན་པ་དེ་ང་ཚོ་གི་ཡོངས་གྲགས་རེད་བ། ང་དེ་འདྲ་རེད། འོ་དེ། ད་ག་རེ་ཡིན་ན་མིན་ན་འདི་ཁོང་གིས་དེ་གི་གྲུབ་ཐོབ་ས་ར་ཧ་གི་ད་དུང་དོ་ཧ་གི་ནང་ལ་ཡང་ད་དེ་གི་འོན་ཀྱང་གཅིག་པུ་བླ་མའི་ཞལ་ལ་ལྟོས་པ་ཡིན། བླ་མས་སྨྲས་པ་གང་གིས་སྙིང་ཞུགས་པ། ལག་པའི་མཐིལ་ན་གནས་པའི་གཏེར་མཐོང་འདྲ། གསུངས་ནས་དེ་ནི་གཉུག་མའི་རང་བཞིན་བྱིས་པས་མ་མཐོང་བར། འཁྲུལ་བའི་ཤེས་པ་བསླུས་ཤིང་མདའ་བསྣུན་ན། ཟེར། ཨ་ནི་དངོས་གནས་ཀྱི་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་བསམ་གཏན་མེད་ཀྱང་རབ་ཏུ་བྱུང་བ་མེད། ཁྱིམ་ན་གནས་ཤིང་ཆུང་མ་དག་དང་ལྷན་ཅིག་ཏུ། གང་ཞིག་ཡུལ་གྱི་དགའ་བའི་བཅིངས་ལས་མི་གྲོལ་ན། མདའ་བསྣུན་ད་ནི། དེ་གི་དགའ་བའི་བཅིངས་ལས་མི་གྲོལ་ན། མདའ་བསྣུན་ད་ནི་དེ་ཉིད་ཤེས་པ་ཡིན་ཞེ་ན། འོ་ད་ལ་སོགས་པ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 ་དཔེ་ཡོད་རེད། འོ་དེ་འདི་གི་ད་རྒྱུད་མེད་སྔགས་མེད་བསམ་བྱ་བསམ་གཏན་མེད། དེ་ཀུན་རང་ཡིད་འཁྲུལ་བར་ཤེས་པའི་རྒྱུ། རང་བཞིན་དག་པའི་སེམས་ལ་བསམ་གཏན་དག་གིས་མི་བསླད་དེ། བདག་གི་དེ་ཉིད་བདེ་ལ་གནས་ཤིང་གདུང་བར་མ་བྱེད་ཅིག་ལ་སོགས་པ་ད་མང་པོ་གསུང་གི་ཡོད་རེད་བ། དེ་ང་ཚོ་ལ་ཡོད་པའི་གཞུང་ལུགས་བསམ་གྱིས་མི་ཁྱབ་པ་དེ་ཚོ་རེད། ཡིན་ན་ང་ཚོ་ནམ་རྒྱུན་ཡར་བརྩིགས་བཞག་ཡོད་རེད་བ། སོ་སོ་དེ་གི་དེ་བྲོ་བ་མྱངས་ནས་ལྟ་གི་ཡོད་མ་རེད། ད་དེ་རེད། འོ་ཡ། ད་བསམ་གཏན་གྱི་ཏིང་ངེ་འཛིན་དངོས་གནས་དེ་ག་རེ་རེད། འོ་ན་ཁྱེད་རང་གི་རང་ལུགས་འདྲ་བོ་ག་རེ་ཡིན་ཟེར་ན། ད་ང་ཚོ་འདི་སྐབས་སུ་རང་ལུགས་བཞག་པ་བྱས་པ་ཡིན་ན་ད་དེ་གི་དེ་རེད། ཀྱེ་དགེ་བའི་བཤེས་གཉེན། ད་ཅི་ཞིག་ཡང་ཅི་ཞིག་ལ་བསམ་གཏན་གྱི་ཏིང་ངེ་འཛིན་སྒོམ་ཞེས་བྱ། གཙོ་བོ་དེ་ད་བསམ་གཏན་གྱི་ཏིང་ངེ་འཛིན་སྒོམ་པ་དེ་ག་འདྲ་རེད་ཟེར་ན། ད་འདི་སྐབས་སུ་ངས་ཏིང་ངེ་འཛིན་ཟེར་བའི་ཚིག་དེ་བསྣན་འདུག་བ། དེ་རེད། དེ་གི་དེ་ཕྱི་རོལ་མཚན་མ་ལས་འདས་པས་ན་བསམ་གཏན་ཞེས་བྱའོ། ནང་དུ་གཡོ་བ་མེད་པས་ན་མཉམ་པར་འཇོག་པ་ཞེས་བྱའོ། ཅེས་བསམ་གཏན་མཉམ་པར་བཞག་པ་ཟེར་བ་དེ་མར་ཁ་ཕྲལ་ནས་ཁོང་གིས་གསུང་གི་ཡོད། སྟབས་བདེ་བོ་བྱས་ནས་གསུང་གི་རེད། ཁོང་གི་གསུང་སྟངས་ནམ་རྒྱུན་དེ་འདྲ་རེད། ཕྱི་ཡུལ་ལ་མཚན་མར་འཛིན་པར་བྱེད་ན་ནང་གི་སེམས་གཡོ་བར་འགྱུར་མོད། ཕྱིའི་མཚན་མ་ལས་འདས་པས་ནི་ནང་གི་སེམས་མི་གཡོ་བ་ཡིན་ནོ། ད་དེ་ཡུལ་གྱི་མཚན་མ་མེད་ཙང་དེ་ཡུལ་ཅན་གྱི་ཡུལ་ལོ་དེ་ག་གཡོ་འགྲོ་སའི་ཡུལ་འདྲ་བོ་ཅིག་ཡོད་མ་རེད། འོ་དེ་རེད། གལ་ཏེ་ཕྱི་རོལ་གྱི་ཡུལ་རྣམས་མཐོང་བ་ལས་ཡུལ་གྱི་སེམས་མི་གཡོ་བ་ན། དེ་ལྟར་ཡུལ་མཐོང་ན་དེ་ནི་ཡང་དག་པར་མཉམ་པར་བཞག་པ་ཡིན། དེ་རེད་ད། མི་གཡོ་བའང་མ་ཡིན་ནོ་ཟེར་རེད། དེ་རེད། ད་དེ་ང་ཚོ་ཕྱག་རྒྱ་ཆེན་པོའི་སྐབས་སུ་ཡང་རྣམ་རྟོག་ཆོས་སྐུར་གྲོལ་བ་ཟེར་བ་ལྟར་དུ་དང་། དེ་ནི་རྫོགས་ཆེན་གྱི་སྐབས་སུ་ཡང་དེ་འདྲའི་ཡོད་རེད། དེ་གི་དེ་འགྱུ་བ་འགྱུ་འཕྲོ་རྟོག་ཚོགས། དེ་ནི་འགྱུ་བ་རང་སར་གྲོལ་བ་ཆོས་སྐུར་གྲོལ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས་ཟེར་བ་དེ། ཕྱི་རོལ་གྱི་ཡུལ་རྣམས་མཐོང་བ་ལས་ཡུལ་གྱི་སེམས་མི་གཡོ་བ་ན་དེ་ཡང་དག་པར་མཉམ་བཞག་ཡིན་གསུངས་རེད། ད་ཡིན་ནའང་ནི་མཉམ་བཞག་ཟེར་བ་དེ་སྣང་མེད་རེད་པས། དེ་སྣང་བ་དེ་ཚོ་འཆར་ཆ་དེ་ཚོ་དེ་ལྟར་དུ་གྲོལ་བའི་སྐབས་སུ་དེའི་ངོ་བོ་དེ་ཕར་ཅིག་འཛིན་མེད་དང་དེ་གི་རིག་པའི་རྩིས་ཟིན་ནས་དེའི་ངང་དུ་རང་ཤར་རང་གྲོལ་དུ་གྱུར་སོང་བ་དེ། ད་དེའི་སྐབས་ཀྱི་ཅིག་ཡང་མཉམ་རྗེས་གང་གི་ཕྱོགས་ལ་གཏོགས་ཀྱི་ཡོད་པ་དེ་ཚོའི་ཐོག་ལ་ང་ཚོ་ནམ་རྒྱུན་ཡིན་ན་ཡང་གསུང་འཕྲོས་དང་ཨ་ནི་ཅིག་དེ་གི་ལ་ཤན་རྒྱག་ཡ་མང་པོ་ཡོད་ས་རེད། ཡིན་ན་ཡང་ད་འདི་འདྲ་བོ་ཡིན་ན་མཐའ་གཅིག་ཏུ་འདི་འདྲ་རེད་ཞུ་ཐུབ་ཀྱི་མ་རེད་དེ། ཕྱོགས་གཅིག་ནས་ནི་ཚིག་གཅིག་ལ་ཡིན་ན་གང་ཟག་སོ་སོ་གི་བློ་སྟོབས་ལ་བརྟེན་ནས། ང་ཚོ་དེང་སང་དེ་གི་སྒྱུ་རྩལ་བ་གི་སྐད་ཆ་བཤད་པ་ཡིན་ན། སྒྱུ་རྩལ་བརྩམས་ཆོས་གཅིག་དེ་གང་ཟག་སོ་སོ་གི་རོལ་མྱོང་བྱེད་ཐུབ་པའི་འགྲེལ་བཤད་མཐའ་གཅིག་ཏུ་མི་འདྲ་བ་ཡོད་པ་ནང་བཞིན། དེ་ནི་མི་འདྲ་བ་ཡོད་པ་ནང་བཞིན་ཅིག་དེ་ནི་འདིའི་རིགས་དེ་ལ་ཚིག་གཅིག་ཡིན་ན་ཡང་དོན་གྱི་གོ་སྟོབས་དང་དེ་འདྲ་གི་དབང་པོ་དང་བློ་དང་དབང་པོའི་ཁྱད་པར་གྱིས་ནི་མི་འདྲ་མི་འདྲ་བ་ཡོང་གི་ཡོད་ས་རེད། དེ་ཡོད་ཆོག་པ་ཞིག་རེད། དེ་ཡོད་རེད། སངས་རྒྱས་ཀྱི་གསུང་ལའང་དེ་ག་རང་ཡོང་གི་ཡོད་དུས་དེ་འདྲ་རེད། གལ་ཏེ་ཕྱི་རོལ་གྱི་ཡུལ་རྣམས་མཐོང་བ་ལས་ཡུལ་གྱི་སེམས་མི་གཡོ་ནས། དེ་ནི་ད་ཡུལ་དེ་མེད་འགྲོ་གི་ཡོད་མ་རེད། ད་དེ་གི་དེ་ཡུལ་དེ་གི་གང་ལ་ཡང་དེ་གི་ཕན་གནོད་མེད་པ། དེ་གི་དེ་མ་བཅིངས་མ་གྲོལ་བ། ནམ་མཁའི་མདུད་པ་བོར་བ་ལྟར་དུ་དེ་ནི་ནམ་མཁའ་ལ་མདུང་སྐོར་བྱེད་པ་ལྟ་བུ་ཟེར་བ་ཞིག་ཡོད་པ། བཻ་རོ་ཙ་ན་གསུངས། དེ་འདྲ་བོ་ཞིག་ཡིན་ན་དེ་ཡང་དག་པའི་མཉམ་བཞག་རེད། དེ་འདྲ་ཡིན་དུས་མདོར་ན་དགེ་བའི་བཤེས་གཉེན་དེ་ཡང་ཕྱིའི་མཚན་མ་ལས་འདས་པ་ནི་བསམ་གཏན་དང་། ནང་གཡོ་བ་མེད་པ་ནི་མཉམ་འཇོག་ཟེར། ཨ་ནི་དེ་གི་དེ་མཚན་མ་འདས་ནས་ཡུལ་གྱི་རྡུལ་དང་བྲལ་བའི་ནམ་མཁའ་ལྟར་དུ་མཚན་མ་ཐམས་ཅད་དང་བྲལ། ནང་ནི་གཡོ་བ་མེད་པ་ཟེར་བ་དེ་ཡུལ་གང་གིས་ཡང་དེ་གི་དེ་སེམས་མི་གཡོ་བ་དེ་ལྟ་བུའི་ཡུལ་གྱི་རྣམ་པ་དེ་དག་སྣང་ན་ཀུན་རྫོབ་ཐ་སྙད་ཀྱི་སྣང་བ་གང་གིས་སྣང་ན་ཡང་དེ་གང་ལ་ཡང་དེ་གི་གཡོ་རྩོལ་མེད་པ་དེ་ལྟ་བུའི་རང་ཐོག་ཏུ་གྲོལ། སྣང་བ་སྣང་ཐོག་ནས་གྲོལ་བ། ཞེ་དགུ་ཁྲིད་ཁྱེར་བ་ལྟ་བུ་ཟེར་བ་ཅིག་རྫོགས་ཆེན་སྐབས་སུ་དེ་འདྲ་ཡོད་པ། དེ་འདྲ་བོ་སྣང་བ་ཁོ་རང་གི་ཐོག་ནས་འཛིན་པ་རང་སར་གྲོལ་སོང་བ་ཡིན་ན། དེ་ནི་ཕྱིའི་བསམ་གཏན་ལ་ནང་དུ་མཉམ་པར་འཇོག་པ་ལ་བསམ་གཏན་ལ་མཉམ་པར་འཇོག་པ་ཞེས་བྱའོ་ཟེར་བ་དེ་རེད། བསམ་གཏན་གྱི་ཡུལ་དེ་ཡུལ་ལ་བསམ་གཏན་གྱི་མིང་གིས་དམིགས་ནས་དེའི་ངང་ལ་མཉམ་པར་འཇོག་པ་ཟེར་བ་དེ་རེད། ཕྱིའི་མཚན་མ་ལས་འདས་པ། དེ་སྐད་དུ་དྲི་མ་མེད་པར་གྲགས་པ་དམ་པའི་མདོ་ལས་སོ། ད་དེ་རང་ལས་ཀ་གཅིག་འགྲོ་བཞག་གི་འདུག་འཕྲལ་མ་ཉིད་དུ་ཧལ་གྱིས་ལྡོག་གཉུག་མའི་སེམས་སུ་སླར་ལོག་འགྱུར། ཅེས་དང་། ད་དེ་གི་རེད། དེ་གི་即使忽然还得本心ཟེར་བ་དེ་རེད། གཉུག་མའི་སེམས་སུ་སླར་ལོག་འགྱུར་ཟེར་བ་དེ། ད་འདིའི་ལོ་རྒྱུས་ཤིག་རྒྱབ་ལྗོངས་ཡོད་རེད། དྲི་མེད་གྲགས་པའི་དམ་པའི་མདོ་བོད་ཡིག་གི་ཐོག་ལ་ལྟ་བ་ཡིན་ན་དེ་རང་ཡོད་མ་རེད། ཚིག་དེ་ཡིན་ན་ཡང་ད་དེའི་སྐོར་དེ་འོག་ལ་ཅུང་ཟད་ཅིག་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པའི་མདོ་ལས་ཟེར། ད་དེ་བོད་ཡིག་གི་ཐོག་ལ་ཕལ་ཆེར་ཡོད་ན་མེད་ན་ཤེས། འགྲོ་བའི་རང་བཞིན་ཡེ་ནས་རང་དག་ཉིད་ཅེས་གསུངས་པ་ཡིན་ནོ། ཀྱེ་དགེ་བའི་བཤེས་གཉེན། དྲན་རྟོག་རེ་རེ་ནས་རྣམ་པར་དག་པའི་རང་བཞིན་དང་རང་ངོ་མཐོང་བ་དང་། དེའི་ངང་རང་བསྒོམ་ཞིང་རང་སྤྱོད་པ་ནི་རང་གི་ངང་གིས་སངས་རྒྱས་ཀྱི་བྱང་ཆུབ་བརྙེས་པར་གྱུར་པ་ཡིན་ནོ་གསུངས། འོ་ཡ། འོ་ད་དེ་ཡིན་དུས་འདིའི་སྐབས་སུ་ཕལ་ཆེར་འདིའི་སྐོར་གྱི་འགྲེལ་བཤད་ཅིག་གོང་ལ་ཡང་དྲངས་ཡོད། འཕྲལ་མ་ཉིད་དུ་ཧལ་གྱིས་ལྡོག་གཉུག་མའི་སེམས་སུ་སླར་ལོག་འགྱུར་ཟེར་བ་དེའི་སྐོར་ལ་མཆན་རིང་པོ་ཅིག་བཏབ་པ་དེ་ཕལ་ཆེར་ལེའུ་གཉིས་པ་གི་དང་པོ་གི་མཇུག་ན་ཡོད་སྲིད་ཀྱི་རེད། ད་ང་ཚོ་མཉམ་དུ་ཅིག་ལྟ་ད། ཡ། འོ་དེ་རེད། འོ་དེ་རེད། འདི་རེད། ད་ལེའུ་གཉིས་པ་གི་མཇུག་ལ་དེ་ནི་འཕགས་པ་དྲི་མ་མེད་པར་གྲགས་པའི་དམ་པ་ལས། འཕྲལ་མ་ཉིད་དུ་ཧལ་གྱིས་ལྡོག་གཉུག་མའི་སེམས་སུ་སླར་ལོག་འགྱུར་ཅེས་གསུངས་སོ་ཟེར། ཁོང་གི་ལུང་དེ་ཐེངས་གཉིས་དྲངས་རེད། ད་དེ་སྤྱིར་བཏང་ཁོང་ལུང་འདྲེན་ཉུང་ཉུང་ཡིན་པ་ལ་དྲི་མེད་གྲགས་པའི་དམ་པའི་མདོ་དེ་ལེའུ་སྔ་ཕྱིར་དེ་གི་ཐེངས་མ་གཉིས་དྲངས་ཡོད། ད་གཉིས་ལས་མང་ང་དྲངས་ཡོད་ཀྱི་རེད། ཕལ་ཆེར་དེ་འདྲ་ཞིག་མ་མཐའ་ཡང་གཉིས་ང་ཚོ་མཐོང་སོང་རེད། ད་དེའི་ནང་ན་ཡོད་པ་འདི་འདི་རེད། གཙོ་བོ་དེ་སངས་རྒྱས་ཀྱི་ཚེ་དང་ལྡན་པ་ཞྭ་མོའི་བུ་གང་པོ་ལ་ལོ་ཙཱ་བས་དྲི་མ་མེད་པར་གྲགས་པའི་ནད་འདྲིར་སོང་ཞིག་གསུངས་པའི་སྐབས་སུ་འབྱུང་སྟེ། དེ་ག་རེ་རེད་ཟེར་ན། ད་དེ་གི་དེའི་དཔེ་མཚོན་དེ་ག་འདྲ། རྒྱབ་ལྗོངས་དེ་ག་རེ་རེད་ཟེར་ན། ཡང་དེ་གི་དང་པོ་གི་དེ་ནི་ཐེག་པ་ཆེན་པོའི་རིགས་ཅན་གྱི་བྱང་ཆུབ་ཀྱི་སེམས་བསྐྱེད་པ། དེ་ནི་ཐེག་ཆེན་གྱི་ དགེ་བའི་རྩ་བ་རིགས་ས་ལ་ཁ་ཡོད་པ་མང་པོ་ཞིག་ལ་ཐེག་པ་ཆུང་ངུའི་ཆོས་བཏང་གི་ཡོད་རེད། ད་དམན་ལ་མཆོག་གི་ཆོས་སྟོན་པ་ཟེར་ཅིག་ཐེག་པ་ཆེན་པོའི་སྣོད་དུ་གྱུར་པ་དམན་པའི་སྣོད་དང་སྦྱར་བ་ཟེར་ཅིག་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་གསུང་གི་ཡོད་པ་དེ་བྱས་ནས། དེ་ནི་ཐེག་ཆེན་གྱི་སྣོད་དུ་གྱུར་པ་དེ་དམན་པའི་ཐེག་པ་ལ་སྦྱར་བཞག་རེད། སྦྱར་བཞག་དེ་གི་གང་པོ་ཁོང་ཚོ་གི་དེ་གི་རིགས་བྱང་ཆུབ་སེམས་དཔའི་རིགས་ཅན་ཡིན་པ། ཕྱིར་མི་ལྡོག་པའི་བྱང་ཆུབ་ཐེག་པ་ཆེན་པོའི་རིགས་ཅན་ཡིན་པ་དེ་ཧ་མ་གོ་རེད། མ་གོ་དེ་དྲི་མེད་གྲགས་པ་དེ་དགེ་བསྙེན་ཁྱིམ་བདག་སྦྱིན་བདག་དེ་འདྲའི་གི་ཁྱིམ་པ་ཅིག་གི་ཚུལ་བཟུང་ནས་ཡོད་རེད་དེ། ཁོང་གིས་ཧ་གོ་རེད། ཧ་གོ་ནས་དྲི་མེད་གྲགས་པས་དེ་གི་གང་པོ་ལ་ཁྱེད་རང་གིས་འདི་འདྲ་མ་བྱེད། ཁྱེད་རང་ཆོས་སྟོན་སྟངས་ནོར་འཁྲུལ་གི་འདུག་དགེ་སློང་འདི་ཐམས་ཅད་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རེད། དེས་ན་རེ་ཞིག་དེ་གི་བྱང་ཆུབ་ཀྱི་སེམས་བརྗེད་སོང་རེད་ཟེར། ད་དེ་གཏོར་ནས་བརྗེད་པ་དེ་གི་བརླག་སོང་། ཡིན་ན་ཡང་དེ་དག་ལ་ཏོག་ཙམ་ཞིག་གི་ཁོ་རང་བརྡ་ཐབས་བསྟན་པ་ཙམ་གྱིས་ཁོང་ཚོ་ཧ་གོ་འགྲོ་གི་རེད། རིག་སད་ཀྱི་རེད། བྱས་ཙང་ཁྱོད་རང་གིས་འདི་ལྟར་གནང་གི་མ་ན་འགྲིག་གི་མི་འདུག་གསུངས་ནས་མི་མང་གི་ནང་ལ་བཀའ་བཀྱོན་གནང་ནས་དཔེ་ཁ་རྐྱང་པོ་ངོ་ཚ་དགོས་པ་དེ་འདྲ་བཟོས་བཞག་པ་རེད་འདུག་བ། དེ་ཡིན་ཙང་རྗེས་སུ་དྲི་མེད་གྲགས་པ་སྙུང་ཡོང་དུས་སངས་རྒྱས་ཀྱིས་གང་པོ་ལ་ཁྱོད་རང་དྲི་མེད་གྲགས་པ་སྙུང་འདྲི་བྱེད་ས་ལ་དེ་གི་ལྟ་ག་ལ་ཕེབས་དགོས་རེད་གསུངས་དུས། ཁོ་ང་འགྲོ་ཐུབ་གི་མི་འདུག་དེའི་སྐབས་སུ་དཔེ་ང་ངོ་ཚ་བོ་དེ་འདྲ་བཟོས་སོང་། ད་གདོང་བསྟན་ཐུབ་གི་མི་འདུག་གསུངས་པ་རེད། ད་དེ་འདྲའི་གི་ལོ་རྒྱུས་མང་པོ་ཞིག་དེ་དྲི་མེད་གྲགས་པ་སྙུང་འདྲི་གི་ལེའུ་ཟེར་བའི་དྲི་མེད་གྲགས་པའི་གཏམ་མདོ་ཅིག་ལེའུ་དེའི་ནང་ལ་མཐའ་མ་དེ་ལ་འཕགས་པ་འཇམ་དཔལ་དབྱངས་དེ་ཕེབས་རེད། གཞན་པ་སུ་གཅིག་མ་ཕེབས་རེད་བ། ཕེབས་མི་ཐུབ་རེད། དེ་འདྲའི་གི་ད་ལོ་རྒྱུས་རིང་པོ་ཞིག་ཡོད་རེད། དེའི་སྐབས་སུ་དེ་ནི་དེ་གི་བཀའ་བཀྱོན་དང་བཅས་ཏེ་མར་བཀའ་བཀྱོན་གནང་འདུག་བ། ཡིན་ན་ཡང་ཁོ་བཀའ་བཀྱོན་གནང་ན་ཁོང་ཡེ་ཤེས་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ། སྤོབས་པ་བསམ་གྱིས་མི་ཁྱབ་པ་ཡིན་ཙང་དེ་ནི་དགྲ་བཅོམ་པ་ཡིན་ན་ཡང་ཞེ་དྲག་ཁོ་ལ་ཡ་ཐུབ་ཀྱི་ཡོད་མ་རེད་དེ། ངོས་ལེན་མ་བྱེད་རང་བྱེད་ཆགས་འགྲོ་ཡོད་རེད། དྲི་མེད་གྲགས་པ་ཟེར་བ་དེ་དེ་འདྲ་རེད། དེ་ནི་རང་རང་གི་སྔོན་གྱི་དགེ་བའི་རྩ་བ་རྣམས་དྲན་པར་བྱས་ཤིང་ཟེར་ཏེ། དྲི་མེད་གྲགས་པ་གི་ཏིང་ངེ་འཛིན་གྱི་སྟོབས་ཀྱིས་དགེ་སློང་དེ་ཚོ་གི་ད་སྔོན་གྱི་དགེ་བའི་རྩ་བ་དང་ནི་དེ་གི་སྔར་བརྗེད་པའི་བྱང་ཆུབ་སེམས་སླར་ཡང་མངོན་དུ་གྱུར་ཚུལ་བསྟན་ཏེ་ཟེར་བ་དེ་རེད། དེ་ཡིན་དུས་དེའི་སྐབས་སུ་བོད་ཡིག་གི་ནང་ལ་དེ་དག་གི་བྱང་ཆུབ་ཀྱི་སེམས་དེའང་མངོན་དུ་གྱུར་ནས་ཟེར་བ་དེ། འོ་དེ་ཚིག་དེ་ག་རང་རེད། ད་ཡིན་ན་ཡང་རྒྱ་ནག་གི་སྐབས་སུ་ཡི་གེ་གི་ནང་ལ་བྱང་ཆུབ་ཀྱི་སེམས་དེའང་མངོན་དུ་གྱུར་ཟེར་བ་དེ། འོ་ད་དེ་དེ་གི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཧོབ་དེ་སོ་སོ་གི་དེ་གི་རིག་གསལ་ནས་རྟོགས་པ། དེ་གི་དེ་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེས་པ་ལྟ་བུ་ཞིག་ལ་གྱུར་ཡོད་རེད། ཡང་ན་བོད་ཡིག་གི་ཚིག་གཅིག་ཡིན་རྒྱུ་ན་བྱང་ཆུབ་ཀྱི་སེམས་དེའང་མངོན་དུ་གྱུར་ཟེར་བ་དེ་རེད། ཡང་ན་བྱང་ཆུབ་ཀྱི་སེམས་མངོན་དུ་གྱུར་ཟེར་བ་དེ་བྱང་ཆུབ་ཀྱི་སེམས་དེའང་ནམ་རྒྱུན་གྱི་ང་ཚོ་གི་ཅིག་སྨོན་འཇུག་གི་སེམས་བསྐྱེད་པ་ཙམ་ཞིག་དང་རྗེས་ཟློས་བཟོས་པ་ཙམ་ཞིག་མ་ཡིན་པར་སོ་སོ་གི་རྒྱུད་ན་ཡོད་པའི་དེ་འདྲའི་གི་ད་དོན་དམ་བྱང་ཆུབ་ཀྱི་སེམས་གཙོ་བོར་གྱུར་པའི་ཡིན་གྱུར་པ་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་རྟོགས་པ་དེ་རྒྱུད་ལ་སྐྱེས་བཞག་པ་འདྲ་བོ་ཞིག་ཡིན་དུས་གི་དེ་རྒྱ་ནག་གི་འགྱུར་དེའང་ཤར་མཚམས་མཚམས་དཔེ་ཡག་པོ་འདུག་བ། གོང་འོག་གི་བབ་ལ་བརྟགས་ན་གཞན་སྟོབས་ཀྱིས་གནས་ལུགས་ངོ་འཕྲོད་པའི་དོན་ཡོད་པ་ཤིན་ཏུ་གསལ་ཞིང་ཟེར། ད་དེ་དེ་སྐབས་ཀྱི་ངའི་མཆན་རེད། སྐབས་དང་ཡང་འབྱོར་མོད། བོད་འགྱུར་དུ་ནི་བྱང་ཆུབ་ཀྱི་སེམས་ཞེས་སྨོས་པ་ཙམ་ལས་དེ་མ་ཐག་ཏུ་གནས་ལུགས་མངོན་དུ་གྱུར་ཏོ་ཞེས་པ་ལྟ་བུའི་ཚིག་ནི་མི་འདུག་གོ། ཨོ་དེ་རེད། ལུང་འདྲེན་འདི་ཉིད་གཏམ་རྒྱུད་དུ་ལེའུ་ལྔ་པའི་མཇུག་ཏུ་སླར་ཡང་བསྐྱར་ཏེ་དྲངས་ཡོད་དོ་ཟེར་འདུག་བ། དེ་དྲངས་འདུག་བ། ད་དེ་ཡིན་དུས་ཀྱི་རྣམ་པ་ཚང་མ་དེ་རིང་གི་ལེ་ཚན་འདི་ཞེ་མཚམས་དེ་ནས་འཇོག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ན་མོ།